འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་དེ་དབུ་འཛུགས་མ་ཞུས་སྔོན་ལ་སློབ་ཚན་ག་རེ་ཁྲིད་ཡིན་པ་དེ་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་སློབ་ཚན་དེ་སློབ་ཚན་བརྩིས་པ་ཡིན་ན་སློབ་ཚན་ལྔ་པ་བྱས། ཤོག་གྲངས་བརྩིས་པ་ཡིན་ན་35། བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་ཟེར་འོ་དེ་འགྲོ་ཡ་རེད། ཁ་སང་གཟའ་པ་སངས་ཀྱི་སློབ་ཚན་འགྲོ་བའི་སྐབས་ལ་ངས་ག་རེ་ཞུས་ཡིན་ཟེར་ལབ་པ་ཡིན་ན། ངེས་པར་དུ་ཀློག་དེབ་ཡོད་པ་བྱེད་ཨ་ཟེར་ལབ། ཀློག་དེབ་ཡོད་པ། དེ་རིང་ངེས་པར་དུ་ཀློག་དེབ་ཡོད་པ་བྱེད། ཁ་སང་སྔོན་མ་ཞུས་ཡོད། ཕལ་ཆེར་ཚང་མ་ཀློག་དེབ་ཡོད་པའི་གི་རེ་བ་ཞུ་གི་ཡོད། ཀློག་དེབ་མེད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཡིན་ན་ངས་འདི་ལབ་ཡག་དེ་ད་ལྟ་ངས་མདོར་བསྡུས་བྱས་ནས་འདི་གལ་ཆེ་ཆེ་གོ་བདེ་བོ་ཞིག་ལབ་ཡོད་རེད་དེ། ཡིན་ན་ཡང་ཁྱེད་རང་ཚོ་དེའི་ནང་ལ་ངེས་པར་དུ་ཀློག་དེབ་དེ་ཀློག་དགོས་རེད། བྱས་ཙང་འོ་དེ་ངེས་པར་དུ་གང་ཟག་ཀློག་དེབ་ཡོད་པ་བྱས་ནས། ཀློག་དེབ་ཡོད་པ་བྱེད་རོགས་གནང་། ཁ་སང་ངས་PDFབཏང་ཡོད། གལ་སྲིད་ཀློག་དེབ་ངོ་མ་མེད་པ་ཡིན་ན་ཕ་གི་ནས་ཕབ་བཤུ་བྱེད་ཡ་ཡོད་རེད། དེ་ངེས་པར་དུ་ཀློག་དེབ་ཡོད་པ་གནང་རོགས་གནང་ལབ་ཡ། ད་དེ་རིང་གི་སློབ་ཚན་འདི་གོང་དུ་ཞུས་པ་ནང་བཞིན། སློབ་ཚན་ལྔ་པ་བྱས་ཤོག་35ནང་ལ་བོད་དུ་རིག་གནས་དར་ཚུལ། ད་འོག་དེ་ལ་ཡོད་རེད། བསྟན་པ་སྔ་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ། སྒང་དེ་བརྗོད་གཞི་རེད། སྒང་དེ་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ། དེ་ལ་ཚན་པ་གཉིས་ཡོད་རེད། ཚན་པ་གཉིས། ཚན་པ་གཉིས་ཡོད། ཚན་པ་དང་པོ་དེ་ནང་ལ་བསྟན་པ་སྔ་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ། འོ་དེ་དེ་བཤད་ཡ་རེད། ད་གཟིགས་ཨ། བསྟན་པ་སྔ་དར་གྱི་ཁྱེད་རང་ཚོ་ཕ་གི་ནང་ངས་སྤྲད་ཡོད་རེད། བསྟན་པ་སྔ་དར་དེ་དེ་ཡོད་པ་ལ་བརྟེན་ནས་བསྟན་པ་སྔ་དར་དང་ཕྱི་དར་ཟེར་ཏེ། བསྟན་པ་སྔ་དར་དང་ཕྱི་དར་ཟེར་ག་རེ་བྱུང་བ་རེད་ལབ་རེད། ཡ་གཟིགས་ཨ། འདི་ནང་དུ་འདི། བོད་དུ་ནང་པའི་བསྟན་པ་དར་བ་ནས་བཟུང་། བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་བ་ནས་བཟུང་ནས། བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་བ་ནས་བྱས་ནས། བསྟན་པ་དང་ག་ས་འདི། བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་བ་ནས་བཟུང་གླང་དར་གྱི་བསྟན་པ་མ་ནུབ་བར་བསྟན་པ་སྔ་དར་དང་། འོ་ད་བོད་ལྷ་ཐོ་ཐོ་རི་གཉན་བཙན་གྱི་བསྟན་པ་གཉིས་དེ་མདོར་བསྡུ་བ་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ག་ལ་དཔེ་མི་སྲིད་དར་ཞིང་རྒྱས་པ་བྱུང་། དེ་ནས་བཟུང་ནས་བོད་དུ་ནང་པའི་ཆོས་དར་བ་ནས་བཟུང་ནས་གླང་དར་མའི་བསྟན་པ་མ་ནུབ་པའི་བར་དུ། དེའི་བསྟན་པ་དེ་ལ་བསྟན་པ་སྔ་དར་ཟེར་བ་རེད་ལབ་རེད། སྔོན་མ་སྔ་དར་བྱས། ད་གཞུག་དེ་གླང་དར་མའི་བསྟན་པ། གླང་དར་གྱི་བསྟན་པ་བསྣུབས་བྱས། གླང་དར་གྱི་བསྟན་པ་བསྣུབས་ནས་ལོ་མང་པོ་ཅིག་བསྟན་པ་ལ་ཉམས་རྒུད་ཆེན་བྱུང་བ་རེད། གླང་དར་གྱི་བསྟན་པ་བསྣུབས་ནས་སླར་བསྟན་པ་དར་བ་ལ་བསྟན་པ་ཕྱི་དར་ཟེར་འདུག་གླང་དར་མའི་བསྟན་པ་བསྣུབས། བསྟན་པ་བསྣུབས་པའི་ཕྱིར་ལ་ཡང་བསྐྱར་བསྟན་པ་དར་བ་དེ་ལ་བསྟན་པ་ཕྱི་དར་ཟེར་བ་རེད་ཟེར། བསྟན་པ་སྔ་དར་ལས་སླ་བོ་འདུག་གླང་དར་མའི་བོད་གངས་ཅན་ལྗོངས་ནས་ནང་པ་སངས་རྒྱས་བསྟན་པ་དར་བ་ནས་བཟུང་གླང་དར་མའི་བསྟན་པ་མ་ནུབ་བར་དུ་བསྟན་པ་སྔ་དར་བྱས། གླང་དར་མའི་བསྟན་པ་བསྣུབས་ནས་ཡང་བསྐྱར་བོད་གངས་ཅན་ལྗོངས་ལ་བསྟན་པ་དར་བ་དེ་ལ་བསྟན་པ་ཕྱི་དར་ཟེར་ལབ་རེད། འོ་དེ་དེ་རིང་འདི་ནང་ལ་བསྟན་པ་སྔ་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ་ཟེར། འོ་དེའི་བརྗོད་གཞི་དེ་འདུག་ནི་བསྟན་པ་སྔ་དར་དང་ཕྱི་དར་གྱི་འགྲེལ་བཤད་གཅིག་བརྒྱབ་པ་རེད། ད་གཟིགས་ཨ། དེ་ན་དེ་རིང་དང་པོ་དེ་གཉའ་ཁྲི་བཙན་པོ། བཀའ་དང་གཉའ་ཁྲི་དང་བོད་ཀྱི་དང་པོ་གཉའ་ཁྲི་བཙན་པོ་ཡོད། རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ། ཁ་གི་ཐོག་མ་ཞུམ་བུ་ལྷ་ཁང་། རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ། ཁ་གི་ཐོག་མ་ཞུམ་བུ་ལྷ་ཁང་། བོད་ཀྱི་རྒྱལ་པོའི་ཐོག་མ་དེ་གཉའ་ཁྲི་བཙན་པོ་རེད། བོད་ལ་མཁར། རྒྱལ་པོའི་མཁར་བརྩི་ཡ་ཐོག་མ་དེ་ཞུམ་བུ་ལྷ་ཁང་རེད། དེང་སང་ཡང་ང་རང་ཚོ་དགོངས་དག་བོད་གངས་ཅན་ལྗོངས་ལ་ཡོད་རེད། བྱས་ཙང་འདི་ནང་ལ་དང་པོ་ཀ་བ་དེ་གཉའ་ཁྲི་བཙན་པོ་འདུག་ཨ། ད་གཟིགས་ཨ། འདི་བོད་སྤྱི་ལ་དབང་བའི་རྒྱལ་པོ་ཐོག་མར་གཉའ་ཁྲི་བཙན་པོ་ནས་བཟུང་རྒྱལ་རབས་བདུན་གྱི་རིང་ལ་རིག་གནས་དར་ཚུལ་གྱི་ལོ་རྒྱུས་མེད། ད་འདི་ངེས་པར་དུ་ངས་གོ་བར་འདི། བོད་སྤྱི་ལ་དབང་བའི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་ནས་རྒྱལ་པོ་བདུན་གྱི་བར་ལ། རྒྱལ་པོ་བདུན་གྱི་བར་ལ། རྒྱལ་པོ་བདུན་གྱི་བར་ལ། རྒྱལ་རབས་བདུན་གྱི་རིང་ལ་བོད་ལ་རིག་གནས་དར་ཚུལ་གྱི་ལོ་རྒྱུས་ཡོད་མ་རེད་ལབ་རེད། ཧ་གོ་སོང་མ་སོང་། བོད་རིང་ལོ་རྒྱུས་ཡོད་མ་རེད་ལབ། ད་གཉའ་ཁྲི་བཙན་པོ་དེ་མདོར་བསྡུས་གཅིག་ཕྱིན་པ་རེད། ཁ་བ་དེ་ད་ཁ་དེ། གྲི་གུམ་བཙན་པོ། ད་དེ་ག་ལ་གྲི་གུམ་ག་ས་འདི་དེ་བདུན་དེ་ལ། བོད་ཀྱི་རྒྱལ་པོ་བདུན་དེ་ལ་སྤྱི་མིང་ལ་ག་ས་གནམ་གྱི་ཁྲི་བདུན་ཟེར་བ་རེད་ད། གཉའ་ཁྲི་བཙན་པོ། མུ་ཁྲི་བཙན་པོ། དེང་ཁྲི་བཙན་པོ། སོ་ཁྲི་བཙན་པོ། ངས་ཁྱེད་རང་གོ་མྱོང་ཡོད། འདི་ཀློག་དེབ་ནང་ཡོད་རེད། འོ་དེ་ལྟ་བུ་བོད་ཀྱི་རྒྱལ་པོ་བདུན་གྱི་མིང་ལ་སྤྱི་མིང་དེ་ལ། ཚང་མའི་མིང་དེ་ལ་ག་རེ་ཟེར་ལབ་པ་ཡིན་ན། མདོར་བསྡུས་ཚང་མའི་མིང་སྤྱི་མིང་དེ་ལ་གནམ་གྱི་ཁྲི་བདུན་ཟེར་ལབ་པ་རེད། རེ་རེ་བྱས་ཀྱང་གཉའ་ཁྲི་བཙན་པོ། མུ་ཁྲི་བཙན་པོ། དེང་ཁྲི་བཙན་པོ། སོ་ཁྲི་བཙན་པོ། མི་ཁྲི་ཡོད་རེད། ཡིན་ན་དེ་བདུན་བརྒྱ་དེ་བྱེ་བྲག་ཅིག་སྤྱིའི་མིང་དེ་ལ་གནམ་གྱི་ཁྲི་བདུན་ཟེར་ལབ་པ་རེད། གནམ་གྱི་ཁྲི་བདུན་ནི་ད་ལྟ་ལ་ཡིན་པ། གཉའ་ཁྲི་བཙན་པོ་དེ་བོད་ཀྱི་རྒྱལ་པོ་ཐོག་མ་བྱས། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་ནས་རྒྱལ་པོ་བདུན་གྱི་རིང་ལ། མདོར་བསྡུ་བ་གནམ་གྱི་ཁྲི་བདུན་གྱི་རིང་ལ་བོད་ལ་རིག་གནས་དར་ཚུལ་གྱི་ལོ་རྒྱུས་ཡོད་མ་རེད་ཟེར། རིག་གནས་དར་ལོ་རྒྱུས་མེད་ཟེར་ལབ་རེད། ད་དེ་གཞུག་དེར་ཁ་བ་དེ་དག་གྲི་གུམ་བཙན་པོ། ག་ར་ཏ་གྲ་གི་གུ་གྲི། ག་ཡ་གུ་མ་གུམ། བོ་ཙ་ན་ཚེ་གུམ་བཙན་པོ། གྲི་གུམ་བཙན་པོ། གྲི་གུམ་བཙན་པོ་རང་གི་སློབ་བུ་ད་ཉན་ཨ། ད་བོད་ལ་ཁྲབ་ཟེར་དེ། ང་ཚོ་ཁྲབ་ཟེར་དེ་ག་འདྲ་བྱུང་ཤེས་ཀྱི་ཡོད་རེད། ད་ཁྲབ་ཟེར་དེ་ག་རེ། ང་དམག་རྒྱབ་པའི་སྐབས་ལ་སྔས་མ་ཡིན་དེ། དེང་སང་ཡིན་ན་བུ་ལེཊ་པུ་རུཕ་ཡིན་ན་ཅིག་གོན་ཡོད་རེད་བ། སྔས་མ་དེ་འདྲ་ཡོད་མ་རེད་བ། དམག་རྒྱབ་པའི་སྐབས་ལ་མགོ་ལ་ལྕགས་གོན་ཡ་དང་། ལུས་པོ་ལ་སྟོད་ཆ་དམིགས་བསལ་གྱི་འོག་ལ་གོན་ཡ་མེད་ན། སྟོད་གོག་དེ་ལ། སྟོད་དེ་ལ་གང་བྱས་འོག་འཇུག་གི་སྒང་ལ་ལྕགས་དེ་འདྲ་གོན་ཡ་དེ་འདྲ་ཡོད་རེད། མེ་མདའ་མདེའུ་བཀག་ཡག་གི་ཆེད་དུ། མདེའུ་བཀག་ཡ་སྐད་ཆ་མགོ་ལ་ལྕགས་ཞྭ་དང་། སྟོད་ཁོག་ལ་སྟོད་ལ་ག་ས་ལ་ཡོད་ན་འདི་མདེའུ་བཀག་ཡ་ཆེད་དུ་ལྕགས་ལ་སོགས་པ་དེ་འདྲ་གོན་ཡ་འདུག་དེ་ཁྲབ་ལ་རེད། ཁ་ཁྲ་ཁྲབ་པ་ཁྲབ། ད་ལྟ་འདི་གྲི་གུམ་བཙན་པོ། གྲི་གུམ་བཙན་པོ་རང་གི་བློན་པོ་དང་། རྒྱལ་པོ་གྲི་གུམ་བཙན་པོ་སྐོར་དང་གྲི་གུམ་བཙན་པོ་ཁོ་རང་གི་བློན་པོ་དང་འཐབ་པས་ཁོ་རང་གཉིས་མ་འཆམ་པ་ཆགས་ནས་རྒྱ་འདྲེ་ཀྱང་དམག་ཆ་དམག་ཆུང་ཆུང་ཀྱང་འཐབ་པས་ས་དུང་ད་སྤྱི་བཏང་ཁོར་འཐབ་པ་ས་མ་འཆམ་པ་ཆགས་པའི་སྐབས་ལ་ལབ་རེད། འཐབ་པའི་སྐབས། ཁྲབ་བླངས་ཏེ་ཟེར། ཁྲབ་བླངས་པས་ད་དེ་ལྟ་བུ་རྒྱལ་པོ་དེ་ཁོ་རང་གི་བློན་པོ་དང་མ་འཆམ་པའི་སྐབས་ལ་ད་བབ་མཚོན་ཆ་འཕེན་རེས་མཚོན་ཆ་རྒྱག་རེས་མཚོན་ཆ་རྒྱག་རེས་རྒྱ་འདྲེ་རྒྱག་པའི་སྐབས་ལ་མ་འཆམ་པའི་ཁྱབ་པའི་སྐབས་ལ་འཐབ་པའི་སྐབས་ལ་ཐོག་ཏུ་མ་འཆམ་པའི་ཁྱབ་པའི་སྐབས་ལ་དམག་འཐབ་པ་ཟེར་གྱི་རེད་བ། འོག་ཏུ་མ་འཆམ་པའི་ཁྱབ་པའི་སྐབས་ཅེས་ལབ་པ་ཡིན་ན། འཐབ་པའི་སྐབས་ལ་རྒྱ་འདྲེ་རྒྱག་པའི་སྐབས་ལ། དམག་འཁྲུག་ཟེར་ན་ད་རྒྱལ་ཁབ་གཉིས་ཆགས་འདྲ་འཁྲབ་པ་ཟེར་ན་ཁོ་རང་གཉིས་མ་འཆམ་པ་ཆགས་པའི་སྐབས་ལ་འཁྲབ་པའི་སྐབས་ཁྲབ་བླངས་པའི་ཁར་ཁྲབ་པར་ཉན་འདི་ཡེ་རྒྱ་ཡིན་པ། ཁྲབ་ཟེར་ཉན་འདི་རྒྱ་ཁྲབ་ཟེར་ག་རེ་ཟེར་ལབ་པ་ཡིན་ན། མེ་མདའ་མདེའུ་བཀག་ཡག་གི་ཆེད་དུ་མགོ་ལ་གོན་ཡག་གི་ལྕགས་ཞྭ་དང་། ལུས་ཀྱི་སྟོད་ཁོག་ལ་དམིགས་བསལ་གྱི་སྟོད་ཁོག་གཅིག་པུ་ལ་རེད། འོག་ལ་སྟོད་ཡོད་ས་མ་རེད། སྟོད་ཁོག་གཅིག་པུ་ལ་མདེའུ་བཀག་ཡག་གི་ཆེད་ལྕགས་ལ་སོགས་པའི་འོ་དེ་འདྲ་གི་གོན་ཡག་ཅོག་དེ་ཁྲབ་ལབ་རེད་འདུག་བྱས་ཙང་འཐབ་པའི་སྐབས། ཁྲབ་བླངས་པས། ཁྲབ་བླངས་པ་ལ་བརྟེན་ནས་ཁྲབ་ཟེར་ད་འདི་ཡ་ཡིན་པ། ཁྲབ་བླངས་པས་ཁྲབ་བེད་སྤྱོད་བྱས་པའི་ཐོག་བེད་སྤྱོད་བྱས་པ་དེ་ན་དར། འོ་ན་བོད་ལ་ཁྲབ་ཟེར་ཡ་དེ་གོ་མཚོན་བཀག་ཡ་གི་མཚོན་ཆ་བཀག་ཡ་ཁྲབ་ཟེར་ཡ་དེ་ག་ས་བེད་སྤྱོད་བྱས་ཏེ་ག་དུས་ཚར་གྲི་གུམ་བཙན་པོའི་སྐབས་དར་བ་རེད་ལ། གྲི་གུམ་བཙན་པོའི་སྐབས་ལ་དར་སྟངས་ག་རེ་ཟེར་བ་ན་གྲི་གུམ་བཙན་པོ་རང་གི་བློན་པོ་དང་རྒྱ་འདྲེ་ཤོར་བའི་སྐབས་ལ་ཁོ་རང་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་འོ་ད་མགོ་དང་མགོ་དང་དུ་འདོད་པ་ཡིན་ན། སྟོད་ཁོག་ལ་འོ་དེ་མདེའུ་བཀག་ཡག་གི་ཆེད་དུ་དུག་གོ་དུག་ལོག་སྒང་ལ་ལྕགས་ལ་སོགས་པ་འོ་དེ་འདྲའི་གོན་ཡག་དེ་ལ་འོ་དེ་ཁྲབ་བེད་སྤྱོད་བྱེད་པའི་མདོ་དོན་ཁྲབ་བེད་སྤྱོད་བྱེད་པའི་ཐོག་མ་དེ་གྲི་གུམ་བཙན་པོའི་སྐབས་ནས་བྱུང་བ་རེད་ལ། འོ་དེ་གྲི་གུམ་བཙན་པོ་གི་ལོ་རྒྱུས་མདོར་བསྡུས་དེ་བྱས་ཧ་མ་གོ་མི་འདུག་ཨ། གྲི་གུམ་བཙན་པོ་ག་རེ་ཟེར་ལབ་ཡིན་ན་བོད་ཀྱི་རྒྱལ་པོ་གཅིག་རེད། ཁོའི་སྐབས་ལ་ག་རེ་བྱུང་ན་བོད་ལ་ཁྲབ་ཟེར་ཡ་དེ་བེད་སྤྱོད་བྱེད་ཡ་གི་ལུགས་སྲོལ་དེ་དར་བ་རེད། གང་འདྲ་ཟེར་བ་ཟེར་ལབ་ཡིན་ན་ཁོ་རང་གི་བློན་པོ་དང་རྒྱ་འདྲེ་ཤོར་བའི་སྐབས་ལ་ཁོ་རང་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་མགོ་ལ་ལྕགས་ཞྭ་དང་སྟོད་ཁོག་ལ་ཁྲབ་གོན་པའི་མདེའུ་མེ་མདའ་ལ་མཚོན་ཆ་བཀག་ཡ་གི་ཆེད་དུ་འོ་དེ་བེད་སྤྱོད་བྱས་པ་ལ་བརྟེན་ནས་དེ་ནས་བཟུང་ནས་བོད་ལ་ཁྲབ་བེད་སྤྱོད་བྱེད་ཡ་གི་ལུགས་སྲོལ་དེ་དར་བ་རེད་ཟེར་ལབ། འོ་དེ་ཁ་པ་དེ་བྱས། ད་དེ་ཞུ་དུས་ལ་ག་དེ་ད་སྤུ་དེ་གུང་རྒྱལ་ས་པ་ད་པ་ཞབས་ཀྱུ་སྤུ་ད་འགྲེང་བུ་དེ་ག་ཞབས་ཀྱུ་གུང་ང་གུང་ར་ག་ད་ག་ཡ་ར་རྒྱལ་ལ་གི་སྤུ་དེ་གུང་ཡང་བོད་ཀྱི་རྒྱལ་པོ་གཅིག་གི་མིང་རེད། བོད་ཀྱི་རྒྱལ་པོ་གཅིག་གི་མིང་ད་འོ་ན་སྤུ་དེ་རྒྱལ་པོ་སྒང་ལ་ད་ཡོར་ད་དེ་སྤུ་དེ་གུང་རྒྱལ་གྱི་སྐབས་ལ་ག་རེ་བྱུང་ཟེར་ན་ཡིན་ན་མཛངས་པའི་མི་བདུན་གྱི་དང་མཛངས་པའི་མི་བདུན་གྱི་དང་པོ་རུ་ལས་སྐྱེས་བྱུང་བ་རེད་ལ། མདོར་བསྡུ་བ་ཡིན་ན། སྤུ་དེ་གུང་རྒྱལ་གྱི་བློན་པོའི་མིང་ལ་ག་རེ་ཟེར་ན་རུ་ལས་སྐྱེས་ཟེར་བ། རུ་ལས་སྐྱེས་ཟེར་བ་རེད་ལ། སྤུ་དེ་གུང་རྒྱལ་གྱི་བློན་པོའི་མིང་ལ་རུ་ལས་སྐྱེས་བྱས། རུ་ལས་སྐྱེས། འོ་ན་རུ་ལས་སྐྱེས་དེ་མཛངས་པའི་མི་བདུན་གྱི་ནང་ནས་མཛངས་པའི་མི་བདུན་ཟེར་གྱི་ཡོད་རེད་ད། མཛངས་པའི་མི་བདུན་ཟེར་ནས་དཔེ་མི་སྲིད་ཀྱི་བོད་ལ་འོ་དེ་མི་བདུན་བྱུང་། ཁོ་རང་གི་ལས་ཀ་བྱས་རྗེས་ཆེན་པོ་བཞག་ནས་འོ་དེ་མཛངས་པ་ལས་ཀ་ཡག་པོ་བྱས་བསྡད་མཁན་བྱས་རྗེས་བཞག་བསྡད་མཁན་མི་བདུན་བྱུང་བ་རེད། བྱས་རྗེས་ཅན་གྱི་མི་བདུན། ལས་ཀ་གསར་གཏོད་བྱེད་མཁན། སྔར་བོད་ལ་མ་དར་བའི་སྐབས་ལས་ཀ་གསར་གཏོད་བྱེད་མཁན། འོ་ལས་ཀ་དཔེ་མི་སྲིད་ཀྱི་ཡག་པོ་གཟེངས་སུ་ཐོན་པའི་ལས་ཀ་བྱེད་མཁན་མི་བདུན་ཡོད་རེད། འོ་དེ་དང་པོ་ནས་འོ་དེ་མིང་དེ་ལ་མཛངས་པའི་མི་བདུན་ཟེར་བ་རེད་ད། མཛངས་པའི་མི་བདུན། མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་དེ་རུ་ལས་སྐྱེས་རེད། རུ་ལས་སྐྱེས་དེ་སུའི་བློན་པོ་རེད་ཟེར་ལབ་ན་སྤུ་དེ་གུང་རྒྱལ་གྱི་བློན་པོ་རེད། མཛངས་པའི་མི་བདུན་གྱི་ནང་མཛངས་པ་ཟེར་མཛངས་པའི་མི་བདུན་མོ་མཛངས་ང་ཟེར་མཛངས་པ་ཀུན་མཛངས་བོད་ལ་མཛངས་པའི་མི་བདུན་བྱུང་བ། མཛངས་པ་ཟེར་དུས་ང་ལ་ལས་ཀ་བྱས་རྗེས་ཅན། ལས་ཀ་བྱས་རྗེས་ཅན་བྱས་ལས་ཀ་དཔེ་མི་སྲིད་ཀྱི་གཟེངས་སུ་ཐོན་པའི་ལས་ཀ་བྱེད་མཁན་མི་བདུན་བྱུང་བ་རེད་ལ། འོ་དེ་ལ་མཛངས་པའི་མི་བདུན་ཟེར་གྱི་རེད་ལ། མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་དེ་སུ་ལབ་པ་ཡིན་ན་སྤུ་དེ་ག་ཟེར་སྤུ་དེ་གུང་རྒྱལ་གྱི་བློན་པོ་རུ་ལས་སྐྱེས་རེད་ལ། འོ་ན་རུ་ལས་སྐྱེས་ཀྱིས་མཛངས་པའི་ལས་ཀ་ག་རེ་བྱས་ཡོད་ཟེར་ལ། འོ་ན་ཁོ་ལ་ཁོ་མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་དེ་ཡིན་པ་ཡིན་ན། རུ་ལས་སྐྱེས་དེ་མཛངས་པའི་མི་བདུན་གྱི་ནང་ཐོག་མ་ཡིན་པ་ཡིན་ན་ཁོས་མཛངས་པའི་ལས་ཀ་ག་རེ་བྱས་ཡོད་རེད་ལབ་རེད། གཟེངས་སུ་ཐོན་པའི་ལས་ཀ། མཛངས་པའི་ལས་ཀ་གཟེངས་སུ་ཐོན་པའི་ལས་ཀ་ཅི་ཟེར་ལབ་པ་ཡིན་ན་འདི། ཐོང་གཤོལ་བཟོས་ཡག་པོ་ཞིག་རེད་བ། ཐོང་གཤོལ་ཨང་ཀི་དང་པོ་རྒྱབ་དང་ངས་ཐོང་གཤོལ་ཐོང་གཤོལ། ཞིང་ཁ་རྨོ་རྒྱག་ཡག་གི་ཆེད་དུ་ཐོང་དང་གཤོལ་མེད་པ་ལ་ཞིང་ཁ་རྨོ་ཞིང་ཁ་ཞིང་ལས་བྱེད་ཐུབ་ཡག་ཡོད་མ་རེད་བ། ཐོང་ཟེར་དུས་སྒང་ལ་འོག་ཏུ་དཔེར་ན་ས་ནང་ལ་བཙུགས་ཡག་དེ་རེད། གཤོལ་ཟེར་དུས་སྒང་ལ་གླང་གོག་གཉིས་སྒང་ལ་མཇིང་པ་ལ་ཤིང་རྒྱག་ཡོད་དེ་ལ་གཤོལ་ཟེར་བ་རེད། ཐོང་ཟེར་དུས་སྒང་ལ་ས་ནང་ས་འོག་ན་བཙུགས་འགྲོ་ཡ་བཙུགས་ནས་མིའི་ནེམ་ནས་བཙུགས་འགྲོ་ཡ་ས་འོག་ལ་བཙུགས་ཡ་ཞིག་འདུག་འོ་དེ་ལ་ཐོང་ལབ་ཡོད་མ་ག་ས་གཤོལ་རེད། ཐོང་ཟེར་ཡ་དེ་ཐོང་གཞན་ཐོང་ཟེར་དོ་དེ་གཤོལ་ཟེར་དོ་ཐོང་ཞིང་གི་གཞུང་གི་དཔེར་ན་དཔེ་གཏམ་དཔེ་དེ་འདུག་གཞུང་གི་ཞིང་ལ་གཞུང་གི་ཞིང་ལ་སྒེར་གྱི་གཤོལ་བཙུགས། གཤོལ་ཟེར་དུས་སྒང་ལ་མ་ག་ནང་ལ་གི་འོག་འགྲོ་ཡ་དེ་ཐོང་ཟེར་ན་བ་ཕྱུགས་གཉིས་ཀྱི་སྐེ་ལ་རྒྱག་ཞོག་དེ་ལ་འོག་ཏུ་ཐོང་གཤོལ་བཟོ་བ་རེད་ལབ་རེད། དང་པོ་ཐོང་གཤོལ་བཟོ་བ་གཅིག་བྱས། དེ་ནས་གཉིས་པ་ག་ཟེར་ན་ཞིང་ལས་དར་བའི་འགོ་བཙུགས། ཐོང་གཤོལ་བཟོ་བ་ལ་བརྟེན་ནས་བོད་གངས་ཅན་ལྗོངས་ལ་ཞིང་ལས་དར་ཡག་གི་འགོ་དེ་དེ་ནས་བཙུགས་པ་རེད་ལབ་རེད། ཐོང་དང་གཤོལ་འགྲོ་སོང་། གཞུང་གི་ཞིང་ལ། དཔེར་ན་མི་སྤྱི་པའི་གི་ལས་ཀ་སྤྱི་པའི་གི་ས་ཆ་གཅིག་ལ་མི་སྒེར་གྱི་བེད་སྤྱོད་བཏང་ཡིན་ན་བོད་ཀྱི་གཏམ་དཔེ་བཟོ་ནས། གཞུང་གི་ཞིང་ལ་སྒེར་གྱི་གཤོལ་བཙུགས། གཤོལ་ཟེར་ན་ས་ལ་བཙུགས་བཏང་ཡིན་དེ་རེད། མཐོང་གི་སྐབས་སུ་ཤོལ་ཟེར་ཤོལ་ཟེར་ཤོལ་ཐོང་དང་ཤོལ་ཟེར་དང་ཐོང་། གཞུང་གི་ཤོལ་གཞུང་གི་ཞིང་ལ་སྒེར་གྱི་ཤོལ་བཙུགས་ཟེར་དང་ཤོལ་རྒྱབ་པ་ཟེར་བ་དེ་རེད། ད་མདོར་བསྡུ་བ་ཡིན་ན་ཕ་གི་ནང་ལ་བ་ཕྱུགས་སྒང་ལ་བཀལ་ཡག་གི་མཇིང་པ་ལ་བཀལ་ཡག་དང་འོག་ལ་ས་བཙུགས་པ་དེ་ཐོང་ཤོལ་ཟེར་ལབ་རེད། ཞིང་ལས་ཐར་པའི་འགོ་ཚུགས་ཟེར་ལ་ཞིང་ལས་ཐར་པ་འགོ་ར་རེད། བོད་ཁ་སང་མདོར་བསྡུ་བ་ཡིན་ན་རུ་ལས་སྐྱེས་ཀྱི་མཛངས་པ་ལས་ཁ་ཅིག་ཐོང་ཤོལ་ཐོང་དང་ཤོལ་བཟོ་བ་རེད་ཟེར་ལབ་རེད། ཐོང་དང་ཤོལ་བཟོ་བ་དང་ཆབས་ཅིག་ཏུ་དེ་ཐོང་དང་ཤོལ་ཡོད་པ་ལ་བརྟེན་ནས་ཞིང་ལས་དར་ཡག་གི་འགོ་བཙུགས་པ་རེད་ལབ་རེད། དེ་ནས་ཁ་ཅིག་གི་གསུམ་པ་དག་གསེར་དངུལ་གསེར་ཕྱེ་དངུལ་ཕྱེ་ཟངས་ཕྱེ་ལྕགས་ཕྱེ། གཏེར་ནས་བཏོན་ནས་ཞུ་ལེན་བྱས་ཞལ་ལུ་བྱེད་འགོ་བཙུགས་པ་ཡག་པོ་བྱེད་འདུག་ལས་ཀ་ཡག་པོ་བྱེད་འདུག་གསེར་དང་གསེར་གྱི་གཏེར་གསེར་དང་དངུལ་དང་ཟངས་དང་ལྕགས་དང་འོ་དེ་ཚོ་གཏེར་ཁ་ནས་བཏོན་ཡོང་ནས་སྔོག་ནས་ས་ནས་སྔོག་ནས་འོ་དེ་ཚོ་དཔེར་ན་ཅ་ལག་སོགས་ཞུ་ལེན་ཟེར་དུས་དེ་ཚོ་ཞུ་ནས་གང་བཟོ་ལྟ་བཟོ་ནས་གང་བྱས་རྒྱན་ཆ་བཟོ་གི་ཡོད་ན་སྐུ་གསུང་ཐུགས་རྟེན་བཞེངས་ཀྱི་ཡོད་ན་རེད། རྒྱན་ཆ་བཟོ་གི་ཡོད་ན་འོ་དེ་ཚོ་བཟོ་ཡག་གི་འགོ་དེ་རུ་ལས་སྐྱེས་ནས་བཙུགས་པ་རེད་ཟེར་ལབ་རེད། བཟོ་ལས་ཆུང་རིགས་དར་ས་བཟོ་ལས་དེ་མ་ཟད་པའི་བཟོ་ལས་ཆུང་ཆུང་དེ་འདྲ་ཡང་མང་པོ་དར་བ་རེད་ཟེར་ལབ་རེད། དེ་ནས་ཆུ་ལ་ཟམ་པ་བཙུགས་འདུག་ཁ་སང་མ་སང་ཆུ་ལ་ཟམ་པ་བཙུགས་ཟེར་ན་ཕར་འགྲུལ་བཞུད་བྱེད་ཀྱི་ཆེད་དུ་ཆུ་ལ་ཟམ་པ་ཡང་རུ་ལས་སྐྱེས་ཀྱི་སྐབས་ལ་ཆུ་ལ་ཟམ་པ་ཆུ་ལ་ཟམ་པ་བཙུགས་ཡ་ཆུ་སྒང་ལ་ཟམ་པ་བཙུགས་ཡ་ཡང་རུ་ལས་སྐབས་དར་བ་རེད་ཟེར་ལབ་རེད། དེ་འགྲིག་སོང་བ། བྱས་ཙང་འདི་ནང་ལ་འོ་དེའི་སྐབས་སུ་འདི་ད་ལྟ་མཛངས་པའི་ལས་ཀ་སྤུ་ལྡེ་གུང་རྒྱལ་གྱི་བློན་པོ་རུ་ལས་སྐྱེས་དེ་མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་དེ་རེད་ལབ་རེད། ཐོག་མ་ཡིན་པ་དང་ཆབས་ཅིག་ཏུ་མཛངས་པའི་ལས་ཀ་ག་རེ་གཤོང་དང་ཐོལ་བཟོ་བ་རེད་ལབ་རེད། གཤོང་དང་ཐོལ་བཟོ་བ་དེ་ཞིང་ལས་དར་ཡག་གི་འགོ་བཙུགས་རེད་ལབ། དེ་ནས་གསེར་དང་དངུལ་དང་ཟངས་དང་ལྕགས་དང་གཏེར་ཁ་ནས་བཏོན་ནས་འོ་དེ་ཚོ་རྒྱན་ཆ་བཟོ་གི་ཡོད་ན་རེད། སྐུ་གསུང་ཐུགས་རྟེན་བཞེངས་ཀྱི་ཡོད་ན་འོ་དེ་ཚོ་བཟོ་ལྟ་བཟོ་ཡག་གི་འགོ་བཙུགས་པ་རེད་ལབ། མ་ཟད་པའི་བཟོ་ལས་ཆུང་ཆུང་དེ་ནི་ཡང་མང་པོ་ཞིག་དར་བ་རེད་ལབ་རེད། ཆུ་ལ་ཟམ་པ་ཡང་བཙུགས་པ་འགྲུལ་བཞུད་བྱེད་ཀྱི་ཆེད་དུ་མི་དེ་ཚོ་ཆུ་ལ་ཆུ་ཕར་ཚུར་ལ་ཆུ་ཕར་རི་ལ་ཚུར་རི་ནས་ཕར་རི་འགྲོ་དགོས་ཡོད་འགྲོ་ཡག་གི་བདེ་བའི་ཆེད་དུ་འགྲོ་བདེ་བའི་ཆེད་དུ་ཟམ་པ་ཡང་བཙུགས་པ་རེད་ལབ་རེད། འོ་དེའི་སྐབས་ལ་ད་ཁ་སང་འདི་སོགས་མཛངས་པའི་ལས་ཀ་ད་དེ་ལྟ་བུ་བྱས་ཙང་སྤུ་ལྡེ་གུང་རྒྱལ་སྐབས་ལ་བོད་ཀྱི་ཆབ་སྲིད་དེ་བོད་ཀྱི་ཆབ་སྲིད་དེ་ག་ས་སྒྲུང་དང་ལྡེའུ་བོན་གསུམ་གྱིས་བསྐྱངས་པ་རེད། ཆབ་སྲིད་དོ་ཆབ་སྲིད་བོན་སྒྲུང་ལྡེའུ་གསུམ་གྱིས་བསྐྱངས། བོད་ཀྱི་ཆབ་སྲིད་དེ་སྐབས་དེ་དུས་སྒང་ལ་ག་ས་འདི་ཆབ་སྲིད་བསྐྱངས་སྟངས་དེ་ག་ས་བོན་བྱས། བོན་ཟེར་དུས་སྒང་ལ་ང་ཚོ་མ་རང་འདི་རེད། ག་ལྷ་གསོལ་ཡ་དང་ལྷ་གསོལ་ཡ་དང་ལྷ་གསོལ་ཡ་དང་འདྲེ་བཏུལ་ཡ་ལ་བོན་ཟེར་ལ་བོན། བོན་ཟེར་དེ་ག་རེ་ཟེར་ལབ་པ་ཡིན་ན་སྤང་ཚོ་ལྷ་ལ་མཆོད་པ་བྱས་ཏེ་འདྲེ་བཏུལ་ཡ་འོ་དེ་འདྲ་བོན་ཟེར་ལ། སྒྲུང་ནི་སྒྲུང་རེད། དཔེར་ན་ཟེར་རོ་དངོས་གྲུབ་ཀྱི་སྒྲུང་ཟེར་གྱི་བ། རོ་དངོས་གྲུབ་ཀྱི་སྒྲུང་ཟེར་དེ་བ་ང་ཚོ་རོ་དངོས་གྲུབ་ཀྱི་སྒྲུང་ཟེར་གྱི་འོ་དེ་འདྲ་སྒྲུང་དེ་འདྲ་མང་པོ་ཡོད་རེད། འོ་དེ་སྒྲུང་བྱས། ལྡེའུ་ཟེར་དེ་ང་ཚོ་འདི་རེད། དཔེར་ན་ང་ཚོ་གཅིག་འདུག་བ་ག་ས་འདི་གབ་ཚིག་ཟེར་གྱི་འདུག་བ། དཔེར་ན་མི་འདི་ང་དང་པོ་ང་ཚོ་འདི་ལབ་ཡོད། དཔེར་ན་འགྲོ་ཕྱིན་ཕྱིན་ནས་མ་སླེབས་པ་དེ་ག་རེ་རེད་ཟེར་གྱི་དང་། འགྲོ་འགྲོ་ནས་མ་སླེབས་པ་ག་ས་ལ་དར་ལྕོག་རེད། ག་དུས་ན་འགྲོ་འགྲོ་བསྡད་ཡ་ཅིག་སླེབས་ཡ་མེད་པ་དེ་འོ་དེ་གཅིག་བྱས། གཅིག་ག་ས་ཐུག་ཐུག་ཟེར་ན་ཐུག་གི་ཡོད་མ་རེད། མ་ཐུག་མ་ཐུག་ཟེར་ཐུག་གི་ག་རེད་ཟེར། ཐུག་ཐུག་ཟེར་ན་མ་ཐུག་མ་ཐུག་མ་ཐུག་ཟེར་ན་ཐུག་ཡ་མཇུག་མ་ཐུག་ཐུག་ཐུག་ཟེར་ན་ཁ་དང་ཁ་དེ་ང་ཚོ་ཁ་དེ་འདི་ཁ་ཡི་གི་ཡ་མཇུག་མ་མཇུག་ཐུག་གི་མ་རེད། མ་ཐུག་མ་ཐུག་ཟེར་ན་ཁ་དང་ཁ་གཉིས་ཁ་སྟེང་འོག་གཉིས་ཐུག་འགྲོ་གི། འོ་དེ་ལ་སོགས་པ་གི་ང་ཚོ་མ་སོང་ལྡེའུ་ཟེར། བོད་ཀྱི་སྐབས་དེ་དུས་སྒང་ལ། འདི་ག་ས་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་བོད་ཀྱི་ཆབ་སྲིད་དེ་བོན་བྱས། བོན་ཟེར་དུས་ལྷ་གསོལ་ཡག་འདྲེ་བཏུལ་ཡག་སྒྲུང་ཟེར་ན་སྒྲུང་དེ་འདྲའི་སྒང་ནས་ད་མི་ལ་བཤད་ནས་ལོ་རྒྱུས་དེ་འདྲ་བཤད་ཆོག་ར། ལྡེའུ་ཟེར་དུས་ད་ནང་ང་ཚོ་མིའི་རིག་པ་འཕེལ་ཡག་གི་ཆེད་དུ་ཚིག་ཆུང་ཆུང་གཅིག་ལ་དོན་དག་ཆེན་པོ་གོ་ཡ་ཡོད་ཡིན། འོ་དེ་འདི་ག་ས་འདི་བོན་དང་ཆབ་སྲིད་དེ་བོན་བྱས་སྒྲུང་བྱས་ལྡེའུ་གསུམ་གྱིས་བསྐྱངས་པ་རེད་ཟེར་ལབ་རེད། ཧ་གོ་མ་སོང་། ཆབ་སྲིད་དེ་བསྐྱངས་སྟངས་དེ་གར་བསྐྱངས་པ་ཟེར་ལབ་པ་ཡིན་ན། འདི་ག་ས་འདི་བྱས། ག་རེ་དགོས་དེ། ལྡེའུ་བྱས། སྒྲུང་བྱས་ལྡེའུ་བྱས་བོན་གསུམ་བསྐྱངས་པ་ཟེར་ལབ་ཡིན་པ། ད་ལྟ་གི་འདི་ག་དགོས་སོ། ད་ལྟ་འདི་སྒྲུང་བྱས་སྒྲུང་བྱས་སྒྲུང་གི་སྐོར་བྱས། དེ་ནས་ཕ་གི་ནང་ལ་འདི་ཡོད་རོགས། བོན་ཟེར་དུས་གང་བསྡད་འདུག་ག་ས་འདི། ལྷ་མཆོད་ཡག་དང་འདྲེ་འདུལ་ཡག་དང་མོ་རྒྱག་ཡག་དང་རྩིས་རྒྱག་ཡག་བོན་གྱི་ནང་ཁ་ལྷ་ལ་མཆོད་པ་ཕུལ་ཡག་འདྲེ་བཏུལ་ཡག་མོ་རྒྱབ་ཡག་རྩིས་རྒྱབ་ཡག་བྱས་ཙང་དེ་དང་ང་ཚོ་ཁྱེད་ཚོ་ཡག་པོ་ཉན་དང་ངས་གཅིག་བཤད་དགོས། ང་ཚོ་བོད་ཀྱི་ང་ཚོ་གི་ཕ་མེས་ཀྱི་ཆོས་ལུགས་དང་པོ་དེ་ག་རེད། བོད་གངས་ཅན་ལྗོངས་ཀྱི་ཕ་མེས་ཀྱི་ཆོས་ལུགས་དང་པོ་དེ་བོན་རེད། བོན། དེ་ནི་བོན་དེ་ནུབ་ཡོད་མ་རེད། ད་བོན་ནུབ་ཡོད་མ་ཡིན་ན་དེ་རྗེས་ལ་དུས་རབས་བདུན་པའི་སྲོང་བཙན་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ནང་པ་སངས་རྒྱས་ཆོས་དར་བར་བརྟེན་ནས་ནང་པ་སངས་རྒྱས་པའི་ཆོས་དེ་དཔེ་མི་སྲིད་ཀྱི་དར་ཐག་ཆོད་ནས། བོན་དེ་ཏིལ་ཅིག་ང་ཚོ་བོན་ཆོས་དེ་ཏིལ་ཅིག་ང་མ་སོང་ན་ཅིག་སྐད་ཡོངས་གྲགས་ཆེན་པོ་ཞེ་དྲག་ཡང་མ་བྱུང་མ་གཏོགས་བོན་དེ་བོན་དེང་སང་ཡོད་པ་ང་ཚོ་ཆོས་ལུགས་ལྔའི་ནང་ནས་བོན་ཆོས་གཅིག་ཡིན་པ། བྱས་ཙང་དེའི་ནང་ལ་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལ་མོ་བཏབ་ཡ་ཡོད་རེད། རྩིས་སྐོར་ཡ་ཡོད་རེད། ལྷ་ལ་མཆོད་པ་ཕུལ་ཡ་ཡོད་རེད། འོ་དེ་ཚང་གང་ས་བོན་གྱི་ལུགས་སྲོལ་དེ་བོན་གྱི་ནང་པ་སངས་རྒྱས་པའི་ཆོས་དར་བ་ཡིན་ན་བོན་གྱི་ལུགས་སྲོལ་ད་དུང་བསྡད་དེ་ཡོད་རེད། གཞན་འདིའི་ནང་ལ་བོན་ཟེར་དེ་ག་རེ་ཟེར་ལབ་པ་ཡིན་ན་ལྷ་མཆོད་པ་བྲིས་ཨ། ལྷ་ལ་མཆོད་པ་ཕུལ་ཡ། འདྲེ་བཏུལ་ཡ། མོ་རྒྱབ་ཡ། རྩིས་རྒྱབ་བོན་བྱེད། སྒྲུང་ལོ་རང་རོ་ལངས་གསེར་འབྲུག་གི་སྒྲུང་། འབྲོག་དངོས་གྲུབ་ཀྱི་སྒྲུང་སོགས་པ་དང་སྒྲུང་མང་པོ་ཡོད་རེད། ལྡེའུ་ཟེར་དེ་ང་ཚོ་མ་སོང་ན་དེ་ཚིག་ག་ས་ཚིག་ཉུང་ལ་དོན་ངོ་མཚར་ཅན་བརྗོད་དགོས་འདུག་ཚིག་ཉུང་ཉུང་ཡིན་པ་གང་ཤེས་ལ་དོན་ངོ་མཚར། ཚིག་ཉུང་ལ་དོན་ངོ་མཚར་ཅན་ལ་དགོད་བྲོ་བ་ཟེར་བ། ཚིག་ཉུང་ལ་དོན་ངོ་མཚར་ཅན་ལ་དགོད་བྲོ། དཔེར་ན་འདི་རེད་བ་ཟེར་ག་ས། སྒྲུང་བ་དགོན་པ་ཀ་རི་ན་བླ་མ་མ་རེད་གང་རེད་ཟེར། དགོན་པ་ཀ་རི་ན་བླ་མ་མ་རེད་གང་ཟེར་འདུག་ག་ལ། ཁ་ནང་ལ་ཡོད་ལྕེ་རེད་ཟེར་ཡ་འདྲ་བོ་དང་། ད་ལྟ་ངས་ལབ་ཡིན་པ། ཐུག་ཐུག་ཟེར་ན་ཐུག་གི་ཡོད་མ་རེད། མ་ཐུག་མ་ཐུག་ཟེར་ན་ཐུག་ཁྱེད་རང་ལབ་དང་། ཐུག་ཐུག་ལབ་ན་ཁ་ཡར་དང་ཁ་གི་ཡར་མར་ཡིན་ཐུག་གི་མ་རེད། མ་ཐུག་མ་ཐུག་ལ་ཐུག་གི་རེད། འོ་ཁ་ཐུག་ཐུག་ཟེར་ན་ཐུག་གི་མ་རེད། མ་ཐུག་མ་ཐུག་ཐུག་གི་རེད་ཟེར། ག་རེ་ཟེར་ལབ་ན་ཁ་གི་ཡར་འཇུ་མར་འཇུ། ཁ་གི་ཆུ་ང་ཚོ་ཁ་གི་འདི་ཡོད་བ། ཁ་ཡོད་བ། ཁ་ལ་ཡར་འཇུ་མར་འཇུ་འོ་དེ་གཉིས་རེད་ཟེར་ལབ་བྱས། འོ་དེ་ལ་ག་ཟེར་ལབ་པ་ཡིན་ན། སྒྲུང་གི་འདི་འོ་དེ་བྱས་ཙང་བོད་ཀྱི་ཆབ་སྲིད་ཀྱི་འདི་ག་འདི་སྤུ་ན་གུང་རྒྱལ་གྱི་སྐབས་ལ་བོད་ཀྱི་ཆབ་སྲིད་དེ་སྒྲུང་ག་ས་འདི་སྒྲུང་བོན་བྱས་སྒྲུང་གི་ལྡེའུ་གསུམ་གྱིས་བསྐྱངས་པ་རེད་ཟེར། དེ་ཡང་རིག་གནས་ཁོངས་ལ་བརྩི་གི་ཡོད་རེད་ཟེར། དེ་ཡང་རིག་གནས་ཁོངས་ལ་བརྩི་གི་ཡོད་རེད་ཟེར་ལབ་རེད། འོ་དེ་གཅིག་སླེབས་པ་རེད། ད་ནི་དེ་གཞུག་དེ་ལ་ག་དེ་རིང་ག་སླེབས་ཟེར་ལབ་ན་ཨེ་ཤོ་ལེགས། ཨ་འགྲེང་བུ་ཨེ། ཤ་ན་རོ་ཤོ། ལ་འགྲེང་བུ་ལེགས་ག་ཟེར་ལབ་ཀྱི་ལྔ་པ་དེ་ཨེ་ཤོ་ལེགས། རྒྱལ་པོ་ཨེ་ཤོ་ལེགས་རྒྱལ་པོ་རེད་ད། ཨེ་ཤོ་ལེགས་རྒྱལ་པོ་བོད་ཀྱི་རྒྱལ་པོ་གཅིག་གི་མིང་རེད་ད། རྒྱལ་པོ་ཨེ་ཤོ་ལེགས་ཀྱི་བློན་པོ་ལྷ་བུ་མགོ་དཀར། ད་མཚམས་པའི་མི་བདུན་གྱི་གཉིས་པ་སླེབས་དགོས་རེད་ད། རྒྱལ་པོ་ཨེ་ཤོ་ལེགས་ཀྱི་བློན་པོ་སུ་རེད་ཟེར་ལབ་པ་ཡིན་ན་ལྷ་བུ་མགོ་དཀར་རེད་ཟེར་ལབ། སྒང་དེ་ཡིན་པ་སྤུ་ན་གུང་རྒྱལ་གྱི་བློན་པོ་སུ་རུ་ལས་རྒྱལ་རེད་ལབ། རུ་ལས་རྒྱལ་མཚམས་པའི་མི་བདུན་གྱི་ནང་ནས་གཉིས་པ་རེད་ལབ། མཚམས་པ་ལས་ཀ་ངས་ཤེས་པ་བྱས། ད་དེ་གཞུག་དེ་ལ་ཨེ་ཤོ་ལེགས་ཀྱི་སྐབས་ལ་ཁོ་རང་གི་ཨེ་ཤོ་ལེགས་ཀྱི་བློན་པོ་སུ་རེད་ཟེར་ལབ་པ་ཡིན་ན་བློན་པོ་ལྷ་བུ་མགོ་དཀར། ལྷ་བུ་མགོ་དཀར་རེད་ཟེར་ལབ་རེད། ལྷ་བུ་མགོ་དཀར་དེ་མཚམས་པའི་མི་བདུན་གྱི་ནང་ནས་གཉིས་པ་དེ་རེད་ཟེར་ལབ་རེད། ཨེ་ཤོ་ལེགས་ཀྱི་སྐབས་ལ་ཨེ་ཤོ་ལེགས་ཀྱི་བློན་པོ་ལྷ་བུ་མགོ་དཀར་བྱས། ལྷ་བུ་མགོ་དཀར་དེ་མཚམས་པའི་མི་བདུན་གྱི་ནང་ནས་གཉིས་པ་དེ་བྱས། ཁོས་མཚམས་པའི་ལས་ཀ་ག་རེ་བྱས་པ་རེད་ཟེར་ལབ། ད་མཚམས་པའི་ལས་ཀ་ཞིང་ལ་དུར་ཁ་བརྩིས། ད་ཞིང་ལས་དར་ཡ་དེ་སྤུ་ན་གུང་རྒྱལ་གྱི་དར་སོང་ཨ། སྤུ་ན་གུང་རྒྱལ་གྱི་དར་སོང་ཨ། ད་དེ་ད་གི་གི་འདི་སྐབས་ལ། རྒྱལ་པོ་ཨེ་ཤོ་ལེགས་ཀྱི་བློན་པོ་ལྷ་བུ་མགོ་དཀར་སྐབས་ལ་མཚམས་པའི་མི་བདུན་གཉིས་པ་ཁོས་ལས་མཚམས་པའི་ལས་ཀ་བྱས་ལ་ཞིང་ལ་དུར་ཁ་བརྩིས། ཞིང་ལ་དུར་ཁ་བརྩིས་ཟེར་བའི་སྐབས་ལ་ཉི་མ་གཅིག་གི་ནང་ལ་གླང་གོག་གཉིས་ཀྱིས་ཞིང་ཁ་ག་ཚོད་རྨོ་ཐུབ་ཀྱི་ཡོད་མེད། ཞིང་ཁ་ག་ཚོད་རྨོ་ཐུབ་ཀྱི་ཡོད་མེད། དཔེར་ན་ས་ཆ་རྒྱ་ཆེན་རེད་བ། ཞིང་ཉི་མ་གཅིག་གི་ནང་ལ་གླང་གོག་གཉིས་སྒང་ལ་ཐོང་ཐོང་ཐོང་དང་ཤོལ་བཙུགས་ནས། ཐོང་ཟེར་ན་སྒང་ལ་ག་ས་འདི། འདི་རེད། ད་ངས་ཏན་ཏན་དྲན་མ་སོང་། གཅིག་ག་ས་ལབ་ན་གླང་གོག་སྒང་ལ་བཀལ་ཡ་དེ་གཅིག་དང་འོག་ས་འོ་དེ་ཐོང་ཤོལ་ཟེར་ལབ་རེད། འོ་དེ་མདོར་བསྡུ་བ་ཡིན་ན་འོ་དེ་ག་ས་འདི། བློན་པོ་ག་འདི་སྤུ་ན་གུང་རྒྱལ་ག་ས་འདི། ལྷ་བུ་མགོ་དཀར་གྱི་སྐབས་ལ། ལྷ་བུ་མགོ་དཀར་སྐབས་ལ་ག་རེ་བྱས་ཟེར་ལབ་པ་ཡིན་ན། ཉི་མ་གཅིག་གི་ནང་ལ་མཛོ་གཉིས་ཀྱིས་ཞིང་ག་ཚོད་རྨོ་ཐུབ་ཀྱི་ཡོད་མེད་འོ་རྩིས་རྒྱག་ཡ་དེ་ལ། འོ་དེ་ལ་ཞིང་ལ་དུར་ཁ་བརྩིས། ཉི་མ་གཅིག་གི་ནང་ལ་གླང་གོག་གཉིས་ཀྱིས་ཞིང་ག་ཚོད་རྨོ་ཐུབ། རྨོ་ཟེར་དེ་ག་ལ་འདུག་ཨ། དཔེར་ན་གླང་གོག་གཉིས་སྒང་ལ་ཤིང་རྒྱག་གཉིས་རུ་བསྒྲིགས་ནས་བཞག་དེ་ག་ལ་ཤིང་གི་འོག་ལ་ས་ལ་བཙུགས་ཏེ་མི་མནན་འདུག་འོ་ཞིང་རྨོ་གི་འདུག་འོ་དེ་ཉི་མ་གཅིག་གི་ནང་ལ་གླང་གོག་གཉིས་ཀྱིས་ཞིང་ག་ཚོད་རྨོ་ཐུབ་ཀྱི་ཡོད་མེད་དེ་ལ། འོ་དེ་ལ་ག་ཟེར་ལབ་པ་ཡིན་ན་ཞིང་ལ་དུར་ཁ་བརྩིས་ལ་གཅིག་བྱས། གཉིས་པ་དེ་འབྲོག་ལ་ཐུལ་རྩིས་བྱས། ད་འོ་ན་དཔེར་ན་ཞིང་པ་བོད་ལ་ཞིང་འབྲོག་གཉིས་ཡོད་རེད། ཞིང་པ་དང་འབྲོག་པ་གཉིས་ཡོད་རེད་བ། འབྲོག་པ་ག་ཟེར་ལབ་ན་སེམས་ཅན་དུད་འགྲོ་སེམས་ཅན་གསོ་སྐྱོང་བྱེད་ཀྱི་ཡོད་རེད་བ། དཔེར་ན་འབྲོག་པ་དེ་ཚོ་ལ་དགུན་ངན་རྒྱུགས་སོང་ན། དགུན་ཁ་ས་མེད་པ་བྱས་སོང་ན་ར་ལུག་སེམས་ཅན་མང་པོ་ཤི་གི་རེད་བ། ར་ལུག་སེམས་ཅན་མང་པོ་ཤི་བའི་སྐབས་ལ་ར་ལུག་སེམས་ཅན་མང་པོ་ཤི་སོང་ན། དེ་ལྟ་བུ་ར་ལུག་སེམས་ཅན་ཤི་བ་དེ་ལ་རྒྱལ་པོ་ལ་བདེ་སྡུག་ཞུ་དགོས་ཀྱི་ཡོད་པ་ཡིན་ན། རྒྱལ་པོ་ལ་རོགས་རམ་ཞུ་དགོས་ཀྱི་ཡོད་པ་ཡིན་ན། ཡུལ་གྱི་རྒྱལ་པོ་ལ་རོགས་རམ་ཞུ་དགོས་ཀྱི་ཡོད་ན། ཡུལ་གྱི་རྒྱལ་པོ་གིས་རོགས་རམ་ག་འདྲས་གནང་གི་རེད། ཁོས་ར་10་དང་ལུག་10་ཤི་སོང་ལབ་པ་ཡིན་ན། ར་10་དང་ལུག་10་གི་པགས་པ་རྩིས་རྒྱག་དགོས་པ་རེད། དཔེར་ན་ར་10་ཤི་སོང་། ར་10་ཤི་བའི་པགས་པ་འདི་ཡིན། ལུག་10་ཤི་སོང་། ལུག་10་ཤི་བའི་ག་ཟེར་པགས་པ་འདི། འོ་དེ་འབྲོག་ལ་ཐུལ་རྩིས་དང་ཚུལ་རྩིས་བྱས་འདུག་འབྲོག་པ་གཅིག་ལ་རྐྱེན་ངན་འཕྲད་སོང་ན། འབྲོག་པ་དེ་ལ་རྒྱལ་པོ་ལ་རོགས་རམ་ཞུ་དགོས་ཡོད་པ་ཡིན་ན། རྒྱལ་པོ་རོགས་རམ་ཞུ་བའི་གི་ཆེད་དུ་ཁོ་རང་གི་ཁུངས་སྐྱེལ་ཆེད་དུ་པགས་པ་རྩིས་བརྒྱབ་ནས་ཡར་ལ་རོགས་རམ་ཞུས་ཀྱང་། མདོ་དོན་པགས་པ་རྩིས་རྒྱག་ར་བདུན་ཤི་སོང་ན་ར་བདུན་གྱི་པགས་པ་རྩིས་རྒྱག་ལུག་བདུན་ཤི་ལུག་བདུན་གྱི་པགས་པ་རྩིས་རྒྱག་གཡག་བརྒྱད་ཤི་སོང་ན་གཡག་བརྒྱད་ཀྱི་པགས་པ་རྩིས་བརྒྱབ་ནས་ད་གི་རྒྱལ་པོ་ལ་ཡར་ལ་བདེ་སྡུག་ཞུས་ཀྱང་ན་འབྲོག་ལ་ཐུལ་རྩིས་བྱས་ཟེར་ལབ་རེད། ཕུ་ཆུ་མདའ་རུ་དྲངས་ནས་ཞིང་ལས་ག་ཟེར། ཞིང་ལས་ལ་ཕན་པའི་ལས་ཀ་བརྩམས་འདུག་ཨ། དེ་ཕུ་ཆུ་པ་རུ་པ་ས་ཕུ་ཟེར་ན་ར་ལུང་པའི་ཕུ་ཟེར་ལབ་ར། སྒང་སྒང་ལ་ཕུ་འོག་དང་མདོ་ཟེར་ན་ཤོད་ལབ་ར་བ། དཔེར་ན་ང་ཚོ་ཁྱེད་རང་བོད་ལུགས་རྡ་རམ་ས་ཡིན་པས་ན་རྡ་སྟེང་ཟེར་སྒང་ལ་རྡ་ཤོད་ཟེར་ན་འོག་ཟེར་བ། ལུང་གི་སྒང་སྒང་དེ་ལ་ཕུ་ལབ་རེད། འོག་དེ་ལ་ཤོད་ཟེར་ལབ་རེད། འོག་དེ་ག་ལ་ཕུ་དང་མདའ་ཟེར་ལབ་རེད་འདུག་འདི་ནང་ལ་ཕུ་ཆུ་མདའ་རུ་དྲངས་ནས་ཞིང་ཁ་ལ་ཕན་པའི་ལས་ཀ་བརྩམས། ད་བར་འདི་ནང་ལ་ལྷ་བུ་མཛངས་པའི་མི་བདུན་གྱི་གཉིས་པ་ལྷ་བུ་མགོ་དཀར་གྱིས་མཛངས་པའི་ལས་ཀ་ག་རེ་བྱས་ཟེར་ལབ་པ་ཡིན་ན། འབྲོག་པ་གཅིག་གིས་ཞིང་པ་གཅིག་གིས་མཛོ་གཉིས་ཀྱིས་ཉི་མ་གཅིག་གི་ནང་ལ་ཞིང་ག་ཚོད་རྨོ་ཐུབ་དགོས་མེད། དེ་འདྲ་ཧ་གོ་ཡ་གཅིག་བྱས། གཉིས་པ་འབྲོག་པ་གཅིག་ལ་རྐྱེན་ངན་འཕྲད་སོང་ན། དཔེར་ན་ར་དང་ལུག་ལ་སོགས་པ་སེམས་ཅན་དུད་འགྲོ་ཤི་སོང་ན། འོ་དེ་འདྲའི་དུད་འགྲོ་ཤི་བའི་གི་ཁུངས་སྐྱེལ་གྱི་ཆེད་དུ་པགས་པ་རྩིས་རྒྱག་ཡ་དང་གཉིས་བྱས། དེ་ནས་རི་མཐོན་པོ་དེ་རི་མཐོན་པོའི་འགྲམ་ནས་མར་ལ་ས་མཐོ་བོ་ནས། ས་ཆ་མཐོ་བོ་ནས་ས་ཆ་དམའ་བོ་ལ་ཆུ་དྲངས་ནས་ཆུ་ཁྲིད་ཡོང་ནས་ཞིང་ཁ་ལ་ཕན་པའི་ལས་ཀ་བརྩམས་པ་རེད། ཡག་པོ་བྱས་འདུག་ཨ། ཕུ་ཆུ་ཟེར་ན་རི་དེ་མཐུག་པའི་རི་གི་ཕུ་ནས། རི་གི་ཕུ་ད་ང་ཚོ་མིག་བསྟན་ཡོད་པའང་བསྟན་མི་འདུག་བ། ད་ཚོ་ང་མཐོང་ཡ་ཡོད་པ་ནས་ངས་ཕུ་འདི་རེད་འདི་འདུག་བསྟན་གྱི་རེད་བ། བྱས་ཙང་ཕུ་ཟེར་ན་ས་ཆ་མཐོ་བོ་ནས་མར་ས་ཆ་དམའ་བོ་ལ་ཆུ་དྲངས་ནས་ཆུ་འཐེན་ཡོང་ནས་ཆུ་ཁྲིད་ནས་ཅིང་ཞིང་ཁ་ལ་ཕན་པའི་ལས་ཀ་བརྩམས་པ་རེད་ལབ་འདུག་བ། མཛངས་པའི་མི་བདུན་གྱི་ནང་ནས་གཉིས་པ་དེ་ལྷ་བུ་མགོ་དཀར་བྱས། ལྷ་བུ་མགོ་དཀར་གྱིས་ཞིང་ལ་ག་རེ་བྱས། ཞིང་ག་རེ་བྱས་ལབ་པ་ཡིན་ན། ཞིང་ལ་དོར་ཁ་བརྩིས། གཉིས་པ་འབྲོག་ལ་མཐུ་རྩིས། འབྲོག་ཟེར་ན་འབྲོག་པ་ལ་མཐུ་རྩིས་བྱས། ཕུ་ཆུ་མདའ་རུ་དྲངས་ནས་ཞིང་ལ་ཕན་པའི་ལས་ཀ་བརྩམས་སོ། དེ་བརྩམས་པ་རེད་ལབ། འོ་དེ་ཐུག་དེ་ལ་འདི་ནང་ལ་ག་ས་འདི། འདི་ནང་ལ་ག་ད་ལྟ་འདི། ཨེ་ཤོ་ལེ་དང་དེ་ཤོ་ལེ་འོ་དེ་ཚོ་དྲུག་དེ་ལ་ས་ཡི་ལེགས་དྲུག་ཟེར། ཁོང་སྤྱི་མིང་དེ་ལ་ས་ཡི་ལེགས་དྲུག་ཟེར་བ་རེད། འོ་དེ་ས་ཡི་ལེགས་དྲུག་ནང་ནས་ཨེ་ཤོ་ལེ་གི་སྐབས་ལ། ཨེ་ཤོ་ལེ་གི་སྐབས་ལ་ག་ཟེར་ན་ཁོ་རང་གི་སྐབས་ལ་བློན་པོ་ལྷ་བུ་མགོ་དཀར་བྱུང་། ལྷ་བུ་མགོ་དཀར་གྱི་ཞིང་ག་ས་འདི་ག་རེ་མགོ་ཅིག་མཛངས་པའི་ལས་ཀ་ཞིང་གཟེངས་སུ་ཐོན་པའི་ལས་ཀ་འོ་དེ་འོ་དེ་བྱས་ཡོད་རེད། ད་དེ་ཤུགས་དེ་ལ་ག་རེ་བྱས་ལབ་པ་ཡིན་ན། དེ་རིང་གི་འདི་ཅིག་ག་ས་འདི། དེ་རིང་གི་འདི་ང་ཀ་ཁ་ག་ང་ཅ་དེ་ཅ་དེ་ཡིན་པ་ཅ་པ་དེ་ཡིན་པ་ཁྱད་པར་གང་མི་འདུག་ལྷ་ཐོ་ཐོ་རི་ད་འདི་ཉན་ག་ཉན་པོ་ཡོད་ད་ཡིན་ཉན་ཨ། ལྷ་ཐོ་ཐོ་རི་གཉན་བཙན། ལྷ་ཐོ་ཐོ་རི་གཉན་བཙན། རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་ཟེར་ལབ། རྒྱལ་པོ་བརྩི་བ་28པ་སླེབས་དགོས་རེད། ཕལ་ཆེར་རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་སླེབས་དགོས་རེད། ད་ལྟ་ཨ། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་གནད་འགག་ཡོད་རེད་ད། ང་ཚོ་བོད་གངས་ཅན་ལྗོངས་ལ་ནང་པ་སངས་རྒྱས་པའི་ཆོས་ཐོག་མ་འགོ་བཙུགས་ཡ་དེ་ལྷ་ཐོ་ཐོ་རི་གཉན་བཙན་ནས་བཙུགས་པ་རེད་ཟེར་ལབ་རེད། བོད་གངས་ཅན་ལྗོངས་ལ་ནང་པ་སངས་རྒྱས་པའི་ཆོས་དར་ཡག་གི་འགོ་བཙུགས་ཡ་དེ། འགོ་བཙུགས་ཡ་དེ་དང་པོ་འགོ་བཙུགས་ཡ་དེ་ག་པར་བཙུགས་ཟེར་ལབ་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ནས་བཙུགས་པ་རེད་ལབ། འོ་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ནས་ག་འདྲས་བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དབུ་བརྙེས་པ་རེད། འགོ་བཙུགས་པ་རེད་ཟེར་ལབ་པ་ཡིན་ན། འགོ་བཙུགས་པ་ཟེར་ལབ་ན་འོ་འདི་རེད་ད་ཨ། བོད་ཁྱིམ་དབུ་བརྙེས་པ་ཟེར་ན་འགོ་བཙུགས་དབུ་བརྙེས། བོད་ཁྱིམ་དབུ་བརྙེས་པ་ཟེར་གྱི་ཡོད་བ། འགོ་བཙུགས་དབུ་བརྙེས་པ་བྱས་ཙང་ནང་པ་སངས་རྒྱས་བསྟན་པ་དར་ཡག་གི་འགོ་དེ་ག་དུས་བཙུགས་པ་ཟེར་ལབ་ཡིན་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་འགོ་བཙུགས་པ་རེད་ལབ། འོ་ན་འགོ་བཙུགས་པའི་བཙུགས་སྟངས་ག་འདྲས་བཙུགས་རེད་ལབ་ད། དེ་ལྟར་ཨང་ཀི་དང་པོ་བྲིས་པ་དང་། མདོ་སྡེ་སྤང་སྐོང་ཕྱག་རྒྱ་པ་དང་། མདོ་སྡེ་ཟ་མ་ཏོག་གཉིས་ཕྱག་ཏུ་སོན། ད་སྐབས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དཔེ་ཆ་གཉིས་ལག་པ་ལ་རག་པ་རེད། ཞེ་ས་མ་ཞུ་བས་ན་དཔེ་ཆ་གཉིས་ཕྱག་དཔེ་གཉིས་ལག་པ་ལ་རག་པ་རེད་ལབ་རེད། ཕྱག་དཔེ་གཉིས་ཀྱི་མིང་དེ་ག་ཟེར་ན་ཕྱག་དཔེ་དང་པོ་མདོ་སྡེ་སྤང་སྐོང་ཕྱག་རྒྱ། སྤང་ས་པ་བཏགས་སྤ་ང་སྤང་། ས་ཀ་བཏགས་སྐ་ན་རོ་སྐོ་ང་སྤང་སྐོང་ཕྱག་རྒྱ་པ་དང་། མདོ་སྡེ་ཟ་མ་ཏོག་མདོ་སྡེ་སྤང་སྐོང་ཕྱག་རྒྱ་དང་། ཟ་མ་ཏོག་ཟ་མ་ཏ་ན་རོ་ཏོ་ག་ཏོག་འོ་དེ་དཔེ་ཆ་གཉིས་མིང་བྱས། ད་དཔེ་ཆ་གཉིས་ག་རེ། དཔེ་ཆ་གཉིས་ག་རེ་ནང་ལ་ཡོད་རེད། སྐབས་དེ་དུས་ལ་བོད་ལ་ཡི་གེ་ཡོད་མ་རེད། ཡི་གེ་མེད་དུས་ཀློག་ཐུབ་ཡ་ཡོད་མ་རེད། ཡི་གེ་མེད་པ་ཙམ་མ་ཡིན། སྐབས་དེ་དུས་སྒང་ལ་ཡི་གེ་དེ་ད་ལྟ་མདོ་སྡེ་སྤང་སྐོང་ཕྱག་རྒྱ་དང་ཟ་མ་ཏོག་གཉིས་ཡང་ཡི་གེ་དེ་ག་རེ་སཾ་སྐྲྀཏ་ནང་ལ། སཾ་སྐྲྀཏ་ནང་ལ་ཡོད་རེད། སཾ་སྐྲྀཏ་ནང་ལ། འོ་དེ་ཁ་ཤས་ཀྱིས་ག་ས་ལ་ཡིན་ན་ཕ་གི་ནང་ལ་ག་ས་ཅིག་གནམ་ནས་བབས་ཡོང་རེད་ཟེར། ཁ་ཤས་ཀྱིས་ཡང་བལ་ཡུལ་ནས་པཎྜི་ཏ་མི་གཉིས་ཀྱིས་ཕུལ་རེད་ཟེར་འདུག་དེ་བཤད་སྲོལ་གཉིས་ཡོད་རེད། ག་རེ་ཡིན་ནས་མིན་ན་ལྷ་ཐོ་ཐོ་རི་གཉན་བཙན་ཁོ་རང་གི་ཕྱག་ལ་དཔེ་ཆ་གཉིས་སོན་པ་རེད། རག་པ་རེད། དཔེ་ཆ་གཉིས་ཀྱི་མིང་ལ་ག་རེ། དང་པོ་དེ་སྔོན་མདོ་སྡེ་སྤང་སྐོང་ཕྱག་རྒྱ། གཉིས་པ་ཟ་མ་ཏོག་ཟེར་བ་རེད། གཉིས་ཕྱག་ཏུ་སོན། ཕྱག་ཏུ་སོན་འདུག་ཕྱག་ཏུ་སོན་ནས་བསྟན་པ་དབུ་བརྙེས། ཏག་ཏག་ད་དེ་དོ་དེ་དེ་དང་། ལྷ་ཐོ་ཐོ་རི་གཉན་བཙན་སྐབས་མདོ་སྡེ་སྤང་སྐོང་ཕྱག་རྒྱ་དང་ཟ་མ་ཏོག་གཉིས་ཕྱག་ཏུ་སོན་ནས་ལག་ཏུ་སོན་ནས་ལག་ཏུ་འབྱོར་ནས། བསྟན་པ་དབུ་བརྙེས་ཏོ། བསྟན་པ་དང་པོ་འགོ་བཙུགས་ཡ་དེ་དེ་ནས་འགོ་བཙུགས་པ་རེད་ལབ། དོ་འ་ཞབས་ཀྱུ་དབུ་བོ་ར་ཉ་བཏགས་རྙ་འགྲེང་བུ་རྙེས་ས། གླེགས་བམ་དེ་གཉིས་ཀྱི་དོན་མ་ཤེས་པར་བརྟེན་ས། མཚན་ལ་ཡང་སྙིང་པོ་གསང་བ། སྙིང་པོ་གསང་བ་ཞེས་བཏགས་ནས་ཕྱག་མཆོད་བྱས། ད་དེ་ཡག་པོ་ཡིན། ཡག་པོ་ཉན་ཨ། ཁྱེད་མ་རྒྱག་ན་ཤེས་མ་རེད་ད། དཔེ་ཆ་དེ་གཉིས་མིང་ལ་ག་རེ་ཟེར་ན། དཔེ་ཆ་དེ་གཉིས་ཀྱི་མདོ་སྡེ་ཕྱག་ཏུ་སོན་ཡང་གླེགས་བམ་དཔེ་ཆ་གླེགས་བམ་དང་དཔེ་ཆ་གཅིག་པ། གླེགས་བམ་དེ་གཉིས་ག་གི་གཉིས། མདོ་སྡེ་སྤང་སྐོང་ཕྱག་རྒྱ་དང་ཟ་མ་ཏོག་གཉིས། སྤང་སྐོང་ཕྱག་རྒྱ་དང་ཟ་མ་ཏོག་དེ་གཉིས། དེ་གཉིས་ཀྱི་དོན་མ་ཤེས་པར་བརྟེན། མ་ཤེས་པ་ལ་བརྟེན་ནས་མཚན་ལ་སྙིང་པོ་གསང་བ་ཞེས་བཏགས་ནས་བཞག་འདུག་བ། དེ་དཔེ་ཆ་གཉིས་དེ་ཁོ་སཾ་སྐྲྀཏ་ནང་ལ་ཡོད་པ་ལ་བརྟེན་ནས་བོད་ལ་ཡི་གེ་དར་ཡོད་མ་རེད། བོད་ཡིག་དར་ཡོད་མ་རེད། བོད་ཡིག་མ་དར་ཙམ་མ་ཡིན་པའི་བོད་ཀྱི་ག་ས་བོད་ལ་བོད་ནང་པ་སངས་རྒྱས་བསྒྱུར་ཡོད་མ་རེད། བྱས་ཙང་དེ་དཔེ་ཆ་དེ་གཉིས་ཀྱི་དོན་མ་ཤེས་པ་ལ་བརྟེན་ནས་དཔེ་ཆ་དེ་གཉིས་དེ་མིང་ག་རེ་སྙིང་པོ་གསང་བ། གོ་ཉ་ན་སྙན་པ་ན་རོ་པོ་སྙིང་པོ་གསང་བ་བཏགས་ནས་བཞག་ཡོད། ད་ཉན་ཨ། དྲི་བ་གཉིས་པ་འདུག་ཨ། དཔེ་ཆ་དེ་གཉིས་ལ་མདོ་སྡེ་ཟ་མ་ཏོག་དང་མདོ་སྡེ་སྤང་སྐོང་ཕྱག་རྒྱ་དང་ཟ་མ་ཏོག་གཉིས་ལ་སྤྱི་མིང་ག་རེ་ཟེར་ལབ་ཡོད་ན། སྙིང་པོ་གསང་བ་རེད་ལ། འོ་ན་སྙིང་པོ་གསང་བ་ག་ཞིག་བཏགས་རེད་ལགས། སྙིང་པོ་ཟེར་དང་བཀའ་སྙིང་པོ་བཀའ་སྙིང་པོ་བཀའ་བཙན་པོ། དཔེར་ན་མི་ཁ་ཤས་ཁོང་ཁྲོ་ཟ་ཆོག་ཆོག་དེ་འདྲ་ཡོད་རེད། ལྷ་ཡིན་པ་ཡིན་ན་ལྷ་ཁ་ཤས་ཁྲོས་ཆོག་ཆོག་དེ་འདྲ། དཔེ་མི་སྲིད་གི། འོ་དེ་ད་ལྟ་ང་རང་ཚོ་གི་ཡོངས་གྲགས་དེང་སང་མི་དེ་གི་ང་ཚོ་གདོན་འདྲེ་ཡོད། གདོན་འདྲེ་ཟེར་གི་འདི་ཡོད་ག་ཟེར། དོལ་རྒྱལ་དེ་སྙིང་པོ་ཞིག་ཡོད་ར། བཀའ་སྙིང་པོ་ཞིག་ཡོད་ར། ཁོ་ཏིས་ཏིས་དགའ་སོང་ན་དགའ་ཆོག་ཆོག། དེ་ལ་སྡུག་སོང་ན་མི་ཚང་མ་རྩ་མེད་བཟོ་བཞག་འོ་དེ་གཉེན་པོ་ལ་གཉེན་པོ་དཔེ་མི་སྲིད་སྔ་མ་བཀའ་གཉེན་པོ་ཟེར་འདུག་གང་ལ་དཔེ་མི་སྲིད་ང་ཚོ་མ་ན་ཅིག་ཡག་པོ་བྱས་ནས་མ་བཞག་པ་ཡིན་ན་ཁོང་ཁྲོ་ཟ་ཆོག་ཆོག་དེ་འདྲ་ཡོད་རེད། བྱས་ཙང་འདིའི་ནང་ལ་གཉེན་པོ་དེ་ཟེར་བ་མ་རེད་དང་གཉེན་པོ་ཟེར་བ་རྟགས་ཀྱི་རྒྱུ་མཚན་ག་ཟེར་ན་དེ་ལྟ་བུ་ད་ཐུ་ཐུ་རེ་གཉེན་ཚན་ལ་དཔེ་ཆ་ཡོད་པའི་སྐབས་ལ། དཔེ་ཆ་དེ་ལ་ཆག་ཆོད་བྱས་པ་ཡིན་ན་དཔེ་མི་སྲིད་རྨི་ལམ་བཟང་པོ་ལྟས་བཟང་པོ་ཞེ་པོ་དེ་བསྟན་ཡ་ཡོད་ངེས། ཡང་དཔེ་ཆ་གཉིས་དེ་ལ་ཆག་ཆོད་མ་བྱས་སྣང་མེད་བྱས་ནས་བཞག་བཞག་ན་ཡང་རྨི་ལམ་ངན་པ་ལྟ་ཡ་ལ་སོགས་པ་དང་འོ་དེ་འདྲ་ཡོད་པ་ལ་བརྟེན་ནས་གཉེན་པོ་གསང་བ་བཀའ་གཉེན་པོ་བཀའ་བཙན་པོ་ཡོད་པ་ལ་བརྟེན་ནས་གསང་བ་ཟེར་དུས་དོན་དག་མ་ཤེས་པ་ལ་བརྟེན་ནས་བྱས་ཙང་གསང་བ་ཟེར་གཉེན་པོ་གསང་བ་ངས་ལབ་ཡོད་ད། གཉེན་པོ་གསང་ག་རེ་ཟེར་ལབ་པ་ཡིན་ན་མདོ་སྡེ་དཔལ་མགོན་ཕྱག་བརྒྱ་དང་ཟ་མ་ཏོག་གཉིས་ལ་ལྷ་ཐུ་ཐུ་རེ་གཉེན་ཚན་ལ་སོགས་ཁོ་རང་ཚོ་གི་མཆོད་པ་བྱས་པ་ཡིན་ན་བཀྲ་ཤིས་པའི་ལྟས་མང་པོ་ཡོང་ཡ་ཡོད་རེད། ཡང་མཆོད་པ་མ་བྱས་པ་ཡིན་པ་ཡིན་ན་སྣང་མེད་བྱས་ནས་བཞག་བཞག་ན་ཡང་། ལྟས་བཟང་པོ་དེ་འདྲ་བསྟན་ཡ་མེད་པ་ལ་བརྟེན་ནས་བྱས་ཙང་དེ་གཉེན་པོ་གསང་བ་ཟེར་དུས་གང་ལ་དོན་དག་གསང་བ་ནང་ཡིན་རེད་བ། དོན་དག་དེ་ནང་ལ་ཧ་གོ་མེད་གསང་བ་རེད་བ། དོན་དག་དེ་ག་རེ་ཤེས་པའི་གསང་བ་ཟེར་ང་ཚོ་མ་ཤེས་པ་དེ་ལ་གསང་བ་ཟེར་ལབ་རེད་བ། མི་གཞན་གྱིས་མ་གསང་བ་བྱས་ཟེར་གི་འདུག་འོ་དེ་བྱས་སོང་དེ་ན་དེ་གཉིས་ཀྱི་དོན་མི་ཤེས་པ་ལ་བརྟེན་ནས་གསང་བ་བཏགས་པ་གཉེན་པོ་གསང་བ་བཏགས་པ་རེད་ཟེར་ལབ། གཉེན་པོ་གསང་གཅིག་བཏགས་བྱས། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་འདུག་ལྷ་ཐོ་བོད་ཀྱི་རྒྱལ་རབས་28་པ་ལྷ་ཐོ་ཐོ་རི་གཉན་བཙན་རེད། དེ་ལ་བོད་གངས་ཅན་ལྗོངས་ལ་ནང་པ་སངས་རྒྱས་པའི་ཆོས་དེ་དབུ་བརྙེས་པ་རེད། དར་བ་སིལ་མ་དེ་དབུ་བརྙེས་པ་འགོ་བཙུགས་པ་རེད་ཟེར་ལབ། འགོ་བཙུགས་སྟངས་བཙུགས་ལུགས་ག་འདྲ་ཟེར་ལབ་ན། ལྷ་ཐོ་ཐོ་རི་གཉན་བཙན་ཁོ་རང་གི་ཕྱག་ལ་དཔེ་ཆ་གཉིས་འབྱོར་བ་རེད་ལབ། མདོ་སྡེ་དཔལ་མགོན་ཕྱག་བརྒྱ་དང་མདོ་སྡེ་ཟ་མ་ཏོག་གཉིས་འབྱོར་བ་རེད། དེའི་བཤད་སྲོལ་གཉིས་ཡོད་རེད། ཁ་ཤས་ནི་ལྷ་ཡུལ་ནས་བབས་ལ་གནམ་ནས་བབས་རེད་ལབ་པ་རེད། ཁ་ཤས་ནི་བལ་ཡུལ་གྱི་བལ་ཡུལ་ནས་ཡིན་པ་ང་ཏན་ཏན་དྲན་མ་སོང་ད། པཎྜི་ཏ་གཉིས་ཀྱིས་ཕུལ་རེད་ཟེར་འོ་དེ་ནས་བཤད་ལུགས་ཚུལ་གྱི་ཡོད་རེད་ཟེར་ལབ་པ་རེད། འོ་དེ་བྱས་ཙང་དེ་གཉིས་ཀྱི་དོན་དེ་གཉིས་ལ་དཔེ་མཆོད་པ་བྱས་པ་ཡིན་ན་ལྟས་བཟང་པོ་ཡོང་གི་རེད། མཆོད་པ་མ་བྱས་པ་སོགས་བསྟན་བྱས་ན་ལྟས་བཟང་པོ་ཡོང་གི་མེད་པར་བརྟེན་ནས་གཉེན་པོ་ཡོད་པར་བརྟེན་ནས་གཉེན་པོ་བྱས། དེ་ཡི་དོན་མ་ཤེས་པར་བརྟེན་གསང་བ་གཉེན་པོ་གསང་བ་བཏགས་ནས་བཞག་པ་རེད་ལབ། གཅིག་བྱས་ཨ། རྒྱ་གར་ནས་སྐྱེས་པ་ད་ངས་གནད་འགག་ཆེན་པོ་རེད་ད་འདི་དེ་ཨ། རྒྱ་གར་ནས་སྐྱེས་པ་དམན་པ། སྐྱེས་པ་དམན་པ་སྐྱེས་པ་དམན་པ་བི་ཇི་དགའ་བྱེད་ད་གནད་འགག་ཆེན་པོ་རེད་ད། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྒྱ་གར་ནས་སྐྱེས་པ་ཟེར་ན་ང་ཚོ་ནི་ཁྱེད་རང་ཚོ་ག་ཟེར་འདི་སྐྱེས་པ་ཟེར་ན་ང་བུ་ཆེ་སྐྱེས་པ་ཟེར་སྐྱེས་པ་དེ་སྐྱེ་དམན་ཟེར་གྱི་འོ་འདི་རྒྱ་གར་ནས་སྐྱེས་པ་ཟེར། སྐྱེས་པ་དམན་པ་བི་ཇི་དགའ་བྱེད་དང་བུད་མེད་དམན་པ་ཟེར་འདུག་སྐྱེས་པ་དམན་པ་ཟེར་ན་བུ་ག་སྐྱེས་པ་ཟེར་ན་ང་བུ་ལ་གོ་རོ། བུ་སྐྱེ་དམན་ག་ཟེར་བུད་མེད་ནི་བུད་མེད་རང་གོ་ཡ་ར། འོ་སྐྱེས་པ་དམན་པ་བི་ཇི་དགའ་བི་ཇི་བ་བ་གི་གུ་བི་བ་ཡ་བཏགས་བྱ་བི་ཇི་དགའ་བྱེད་དང་བུད་མེད་དམན་པ། བི་ལ་དགའ་མཛེས་གཉིས་ག་ཟེར། གཉིས་གདན་དྲངས་ཏེ། གསོ་བ་རིག་པའི་བསྟན་པ་དར། གནད་འགག་ཆེན་པོ་རེད་ད། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྒྱ་གར་ནས་སྐྱེས་པ་དམན་པ་བི་ཇི་དགའ་མཛེས་དང་། བུད་མེད་དམན་པ་ཁྱོ་ག་གཅིག་དང་སྐྱེས་པ་གཅིག་དང་བུད་མེད་གཅིག་སྐྱེས་པ་དམན་པ་བི་ཇི་དགའ་མཛེས་དང་བུད་མེད་དམན་པ་བི་ལ་དགའ་མཛེས་གཉིས་བོད་གངས་ཅན་ལྗོངས་ལ་གདན་དྲངས་ནས་ཕེབས་ནས་བོད་གངས་ཅན་གདན་དྲངས་ནས་ཕེབས་ནས་གསོ་བ་རིག་པའི་བསྟན་པ་དེ་དར་བ་རེད་ཟེར། གསོ་བ་རིག་པའི་བསྟན་པ་དེ་བོད་གངས་ཅན་ལྗོངས་ལ་གར་ཅི་ལ་སྐབས་དེ་དུས་སྒང་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་སྐྱེས་པ་དམན་པ་བི་ཇི་དགའ་མཛེས་དང་བུད་མེད་ཀྱི་དམན་པ་བི་ལ་དགའ་མཛེས་གཉིས་ཕེབས་ནས་ནང་པ་སངས་རྒྱས་ཀྱི་མདོ་སྟོད་མ་ག་ན་མ་ལྟ། གསོ་བ་རིག་པའི་སྨན་གྱི་གསོ་བ་རིག་པ་ཟེར་སྨན་གྱི་བསྟན་སྨན་གྱི་གསོ་བ་རིག་སྨན་གྱི་བསྟན་པ་ལ་རིག་གནས་ཆེ་བ་ལྔ་ཡི་ནང་ནས་གསོ་བ་རིག་པ་གསོ་བ་རིག་པ་དེ་བོད་གངས་ཅན་ལྗོངས་ལ་དར་ཡག་འགོ་བཙུགས་པ་རེད་ལབ་གཅིག་བྱས། ད་དེ་སྐབས་དེ་དུས་གང་ལྟར་ལྷ་ཐོ་ཐོ་རི་གིས་བོད་གངས་ཅན་ལྗོངས་ལ་དེ་ལྟ་བུ་སྨན་པ་མཁས་པ་གཉིས་ཕེབས་བསྡད་ཡོད་པ་ཧ་གོ་ནས་དེའི་སྙན་གྲགས་དེ་བོད་གངས་ཅན་ལྗོངས་དེ་འདྲ་ཕེབས་པ་དེ་ཧ་གོ་ནས། ལྷ་ཐོ་ཐོ་རི་གིས་དེ་གི་སྙན་གྲགས་དེ་ཧ་གོ་ནས་ལྷ་ཐོ་ཐོ་རི་གི་ཕོ་བྲང་ལ་གདན་འདྲེན་ཞུས་ནས་བི་ལ་དགའ་མཛེས་དང་བི་ཇི་དགའ་མཛེས་དང་བི་ལ་དགའ་མཛེས་གཉིས་ཁོ་རང་གི་ཕོ་བྲང་ལ་གདན་དྲངས་ནས་དཔེ་མི་སྲིད་ཀྱི་བསྙེན་བཀུར་ཞབས་ཏོག་དང་དཔེ་མི་སྲིད་གུས་ཞབས་དང་བཅས་ཏེ་དཔེ་མི་སྲིད་ཕེབས་བསུ་ཡག་པོ་ཞུ། ཕེབས་བསུ་ཡག་པོ་ཞུ་བ་དང་ཆབས་ཅིག་ཏུ་ལྷ་ཐོ་ཐོ་རི་གཉིས་དང་དཔེ་མི་སྲིད་ཀྱི་ཐུགས་མཉེས་ཐུགས་དགའ་བོ་བྱུང་ནས། ཐུགས་དང་རང་གི་བུ་མོ་ལྷ་ཐོ་ཐོ་ཁོ་རང་གི་གཉེན་ཚན་ཁོ་རང་གི་བུ་མོ། ལྷ་ལྕམ་ཡིད་ཀྱི་མེ་ཏོག་ལུས་ཀྱི་ག་ནས་སྙིང་པོ་འདུག་རང་གི་བུ་མོ། རང་གི་བུ་མོ་ལྷ་ལྕམ་ཡིད་ཀྱི་རོལ་ཆ། ཁོ་རང་གི་བུ་མོ་ལྷ་ལྕམ་ཡིད་ལྷ་ལྕམ་ལྷའི་ལྕམ་ནང་བཞིན། ལྷ་ཡི་ང་ཚོ་ལྷ་ཡི་སྲས་མོ་ནང་བཞིན་དཔེ་བཞག་འདུག་མཛེས་མ་བཞུགས་ཡོད་ཟེར་བ། ཡིད་ཀྱི་རོལ་ཆ་ཟེར་དུས་གང་ལ་མ་སོང་ཅིག་དྲན་པ་ཙམ་གྱིས་ང་ཚོ་འདི་འདུག་དཔེར་ན་ང་ཚོ་སྒྲ་སྙན་ལ་སོགས་པ་དང་པི་ཝང་ལ་སོགས་པའི་གི་ཨམ་ཅོག་ལ་ཐོས་སོང་ལ་སེམས་ལ་དགའ་བ་སྐྱེ་གི་འདུག་བྱས་ཙང་ལྷ་ལྕམ་ཡིད་ཀྱི་ལྷ་ལྕམ་ཟེར་ཏེ་རྒྱལ་བ་ལྷ་ཐོ་ཐོ་རི་གཉན་བཙན་བུ་མོ་གི་མིང་དེ་གོ་བ་ཙམ་གྱིས་མི་ཐམས་ཅད་ཀྱི་སེམས་ལ་དགའ་བ་སྟེར་གི་ཡོད་པ་ལ་བརྟེན་ནས་ལྷ་ལྕམ་ཡིད་ལྷ་ལྕམ་ག་ས་ལྷ་ལྕམ་ཡིད་ཀྱི་རོལ་ཆ་ཟེར་ལབ་རེད། ཡིད་རོལ་ཆ་ཟེར་ན་ང་ཚོ་པི་ཝང་གླིང་བུ་རོལ་ཆ་ཟེར་གི་ཡོད། བྱས་ཙང་ཁོ་རང་གི་བུ་མོ་དེ་མཛེས་མ་ཡོད་པ་གང་ཞིག་ལ་མི་ཐམས་ཅད་ཀྱི་སེམས་འཕྲོག་གི་ཡོད་པ་ལ་བརྟེན་ནས་སེམས་ཤོར་གི་ཡོད་པ་ལ་བརྟེན་ནས་སེམས་འཕྲོག་གི་ཡོད་པ་ལ་བརྟེན་ནས་ཁོ་རང་གི་བུ་མོ་དེ་གི་མིང་ལ་ག་ཟེར་ལ་ལྷ་ཐོ་ཐོ་རི་བུ་མོ་ལྷ་ལྕམ་ཡིད་ཀྱི་ག་ཟེར་ལྷ་ལྕམ་ཡིད་ཀྱི་རོལ་ཆ་ཟེར་གི་ཡོད་རེད་ལབ་རེད། ད་དེ་ལྟ་བུ་བྱས་ཙང་རྒྱལ་བ་ལྷ་ཐོ་ཐོ་རི་དཔེ་མི་སྲིད་དགའ་ཐག་ཆོད་ནས་ག་བྱས་རེད། སྨན་པ་བི་ཇི་དགའ་མཛེས་ཀྱི་བཙུན་མོར་ཕུལ་ཟེར། ད་ཁོ་རང་གི་བུ་མོ་ལྷ་ཐོ་ཐོ་རི་གཉན་བཙན་ཁོ་རང་གི་བུ་མོ་ལྷ་ལྕམ་ཡིད་ཀྱི་རོལ་ཆ་དེ་སུའི་མནའ་མ་ལ་སྤྲད་པ་རེད། སྨན་པ་ བི་ཇི་ག་ཛ་གི་མནའ་མར་སྤྲད་ཤག་མནའ་མར་གནང་ཤག་མདོག་དང་སྨན་པ་བི་ཇི་ག་ཛ་གི་བཙུན་མོར་ས། ཕུལ་ནས་སྲས་ཤིག་འཁྲུངས་བྱས་ས། དེ་ལྟ་བུ་ཁོ་རང་གི་བུ་མོ་ལྷ་ལྕམ་ཡིད་ཀྱི་སྒྲོལ་ལྕགས་དེ། ལྷ་ལྕམ་རིགས་ཀྱི་སྒྲོལ་ལྕགས་དེ་རྒྱ་གར་གྱི་སྨན་པ་མཁས་པ་བོད་ལ་ཕེབས་བསྡད་མཁན་བི་ཇི་ག་ཛ་གི་བཙུན་མོ་ལ་སྤྲད། མནའ་མ་ལ་སྤྲད། མནའ་མ་ལ་སྤྲད་ནས་རྒྱལ་པོ་བི་ཇི་ག་ཛ་དང་ལྷ་ལྕམ་རིགས་ཀྱི་སྒྲོལ་ལྕགས་གཉིས་ཀྱི་མཉམ་དུ་བཞུགས་པ་ལ་བརྟེན་ནས་སྲས་ཅིག་འཁྲུངས་པ་རེད་ལབ་རེད། ཡབ་དེ་ག་ཟེར་ན་རྒྱ་གར་བྱས། ཡུམ་དེ་ང་ཚོ་བོད་པ་ཆགས་འདུག་ར། སྲས་ཤིག་འཁྲུངས་ཏེ་འཁྲུངས་བྱས་སྨན་པར་གྱུར། དེ་ལྟ་བུ་བྱས་ཙང་དེ་ལྷ་ལྕམ་རིགས་ཀྱི་སྒྲོལ་ལྕགས་ཀྱི་ཁོ་རང་དེ་སྨན་པ་ཟེར་མ་རེད་བ། ཁོ་རང་གི་ཁྱོ་ག་དེ་རྒྱ་གར་ནས་ཕེབས་ཏེ་བི་ཇི་ག་སྨན་པ་ཡིན་པ་ལ་བརྟེན་ནས་ལྷ་ལྕམ་རིགས་ཀྱི་སྒྲོལ་ལྕགས་དང་ལྷ་ལྕམ་རིགས་ཀྱི་སྒྲོལ་ལྕགས་དང་བི་ཇི་ག་ཛ་གཉིས་ཀྱིས་ཆང་ས་བརྒྱབ་པ་ལ་བརྟེན་ནས་སྲས་ཅིག་འཁྲུངས། སྲས་དེ་གི་མིང་ལ་ག་རེ་བྱས་སོང་ལབ་ཡིན་ན། སྲས་དེ་འཁྲུངས་པ་དང་ཙམ་མིན་པའི་ཆེན་པོ་ཆགས་ནས་སྨན་པ་ཆགས། སྨན་པ་ཆགས་ནས་ཁོ་རང་གི་མིང་ལ་ག་རེ་ཟེར་ལབ་པ་ཡིན་ན། སྨན་པར་གྱུར་ནས་བོད་ཀྱི་སྨན་པ་དང་པོ་དུང་གི་ཐོར་ཅོག་ད་སྨན་པ་དང་པོ་ཐང་དཀར་ཡིན་གྱི་རེད། བོད་ཀྱི་སྨན་པ་དང་པོ་དེ་ཚོ་དུང་གི་ཐོར་ཅོག་དུང་གི་ཐོར་ཅོག་ག་རེ་བྱུང་སོང་ལབ་པ་ཡིན་ན། ལྷ་ཐོ་ཐོ་རི་གཉན་བཙན་གྱིས་རང་གི་བུ་མོ་ལྷ་ལྕམ་རིགས་ཀྱི་སྒྲོལ་ལྕགས་ཡིད་ཀྱི་སྒྲོལ་ལྕགས་རྒྱ་གར་ནས་ཕེབས་པའི་གི་སྨན་པ་བི་ཇི་ག་ཛ་གི་མནའ་མ་ལ་སྤྲད་ནས་ཁོ་གཉིས་ཀྱི་བར་ལ་སྲས་ཅིག་འཁྲུངས། སྲས་དེ་གི་ཡང་ཆེན་པོ་ཆགས་ནས་སྨན་པ་ཆགས། སྨན་པ་ཆགས་ནས་ཁོ་རང་གི་མིང་ལ་སྨན་པ་དུང་གི་ཐོར་ཅོག་ཟེར་བ་རེད་ལབ། འོ་མ་གི་དུང་གི་ཐོར་ཅོག་བྱུང་ས། གསུམ་པ་དེ། བཞི་པ་དེ་གསོ་རིག་གི་བསྟན་པ་བོད་དུ་རྒྱ་ཆེར་དར་བར་མཛད་ཟེར་དོ། གསོ་བ་རིག་པའི་བསྟན་པ་དེ་བོད་གངས་ཅན་ལྗོངས་ལ་དཔེ་མི་སྲིད་ཀྱི། གསོ་བ་རིག་པའི་བསྟན་པ་དེ་བོད་གངས་ཅན་ལྗོངས་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དཔེ་མི་སྲིད་ཀྱི། ག་ས་འདི། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་གསོ་བ་རིག་པའི་བསྟན་པ་དེ་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་དར་བ་རེད་ལབ་རེད། ཨོ་དེ་ག་ས་དེ་ཤུགས་དེ་འདི་བར་དུ་ག་ས་ལབ་པ་ཡིན་ན། ང་ཚོས་ད་ལྟ་བར་དུ་ག་ས་བར་ནང་ལ་དེ་རིང་མདོར་བསྡུས་མ་ཕྱིན་མེད། དཔེར་ན་ཆུ་ཚོད་ཕལ་ཆེར་ཕྱེད་ཀ་མ་ཟིན་མ་ཕྱིན་མི་འདུག་དེ་རིང་བཤད་ཡ་དེ་ག་རེ་ཟེར་ལབ་ཡིན་ན། དང་པོ་དང་པོ་ངས་བཤད་ཡ་དེ་བསྟན་པ་སྔ་དར་དང་ཕྱི་དར་ག་འདྲས་བྱུང་བ་དེ་བཤད་ཡིན། དེའི་གཞུག་ཏུ་ལ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོའི་སྐབས་ལ། གཉའ་ཁྲི་བཙན་པོ་ནས་བཟུང་རྒྱལ་པོ་བདུན་གྱི་རིང་ལ་བོད་ལ་རིག་གནས་དར་སྲོལ་བྱུང་ཡོད་མ་རེད། དེ་མི་བདུན་གྱི་རྒྱལ་པོ་བདུན་གྱི་སྤྱི་མིང་ནི་ག་རེ་ཟེར་ལབ་ཡིན་ན་གནམ་གྱི་ཁྲི་བདུན་ཟེར་གྱི་ཡོད་རེད་ལ། ད་དེའི་གཞུག་ཏུ་ལ་གྲི་གུམ་བཙན་པོ། གྲི་གུམ་བཙན་པོ་སྐབས་ལ་ག་ས་ལ་མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་དེ་ག་མ་ད་གྲི་གུམ་བཙན་པོ་དེ་ག་རེ་ཟེར་ལབ་ཡིན་ན། གྲི་གུམ་བཙན་པོ་སྐབས་ལ་ཁོ་རང་གྲི་གུམ་བཙན་པོ་སྐབས་ལ་ང་ཚོ་ཁྲབ་བེད་སྤྱོད་བྱས་ཏེ་དར་བ་རེད་ལབ། ཁྲབ་ཟེར་དུས་སྒང་ལ་ཕ་གི་མཚོན་ཆ་སྲུང་ཡག་གི་ཆེད་དུ་ལུས་ལ་གོན་ཡག་མགོ་དང་ལུས་ལ་གོན་ཡག་གི་ལྕགས་ལ་སོགས་དེ་འདྲ་ཡོད་རེད། གྲི་གུམ་བཙན་པོ་རང་གི་བློན་པོ་དང་འཐབ་པའི་སྐབས། འཐབ་པའི་རྒྱ་འདྲེ་ཤོར་བའི་སྐབས་ལ་རྒྱལ་པོ་ཁོ་རང་སྲུང་སྐྱོབ་བྱེད་ཀྱི་ཆེད་དུ་མགོ་ལ་ལྕགས་ཞྭ་དང་སྟོད་ཁོག་ལ་ལྕགས་ལ་སོགས་པ་དེ་འདྲ་བཀའ་ཡ་ཞིག་གོན་ཡག་བེད་སྤྱོད་བྱེད་པ་ལ་བརྟེན་ནས། དེ་ནས་བཟུང་ནས་བོད་གངས་ཅན་ལྗོངས་ལ་ཁྲབ་བེད་སྤྱོད་བྱས་དར་བ་རེད་ལབ། དེ་ནས་དེའི་གཞུག་ཏུ་སྤུ་ལྡེ་གུང་རྒྱལ། སྤུ་ལྡེ་རྒྱལ་པོ་གཅིག་གི་མིང་རེད། སྤུ་ལྡེ་གུང་རྒྱལ་གྱི་སྐབས་ལ། ཁོ་རང་གི་བློན་པོ་ག་ས་རུ་ལས་སྐྱེས་རེད་ཟེར། རུ་ལས་སྐྱེས་དེ་མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་རེད། མཛངས་པའི་མི་བདུན་ཟེར་ན་བོད་ལ་བྱས་རྗེས་ཅན་གྱི་ལས་ཀ་བྱས་རྗེས་ཅན། ལས་ཀ་གཟེངས་སུ་ཐོན་པའི་གི་ལས་ཀ་བྱེད་མི་བདུན་གྱི་ནང་ནས་དང་པོ་རུ་ལས་སྐྱེས་དེ་རེད་ལ། རུ་ལས་སྐྱེས་ཀྱིས་ག་རེ་བྱས་ལབ་ཡིན་ན། བོད་གངས་ཅན་ལྗོངས་ལ་ཞིང་ལ་དགོས་ཡག་གི་ཞིང་ལ་མེད་ཐབས་མེད་པའི་ཞིང་ལས་བྱེད་ཡག་ལ་མེད་ཐབས་མེད་པའི་གི་ཐོང་དང་ཤོ་གསར་དུ་བཟོ་བ་རེད། ཞིང་ལས་དར་བའི་འགོ་བཙུགས་པ་རེད། གསེར་དང་དངུལ་དང་ཟངས་ལྕགས་དང་སྟག་ལ་སོགས་གཏེར་ཁ་ནས་བཏོན་ཏེ། འོ་དེ་ཚོ་རྒྱན་ཆ་ལ་སོགས་པ་ག་རེ་བཟོ་གི་ཡོད་པ་ན་བཟོ་ཡག་འགོ་བཙུགས་པ་རེད་ལབ། དེ་བཟོ་ལས་ཆུང་ཆུང་མང་པོ་དར་བ་རེད། ཆུ་ལ་ཟམ་པ་བཙུགས་པ་རེད་ལབ། ད་སྐབས་དེ་དུས་སྒང་ལ་ལྷ་ཐོ་ཐོ་ག་དེ་སྐབས་ལ་ག་ས་སྤུ་ལྡེ་གུང་རྒྱལ་སྐབས་ལ་དེ་རྒྱལ་པོ་དེ་ཚོ་སྐབས་ལ་བོད་ཀྱི་ཆབ་སྲིད་དེ་ཟེར་ག་ས་བོན་དང་གཅིག་བྱས་སྒྲུང་དང་ལྡེའུ་གསུམ་གྱིས་བསྐྱང་གི་ཡོད་རེད་ཟེར། བོན་ཟེར་དུས་སྐབས་ལ་ང་ཚོ་ལྷ་གསོལ་ཡག་འདྲེ་བཏུལ་ཡག་མོ་རྒྱབ་ཡག་རྩིས་སྐོར་ཡག་འོ་དེ་འདུག་བོན་ཟེར་ལབ། སྒྲུང་ཟེར་ན་སྒྲུང་བཤད་ནས་ཡོད་ར། སྒྲུང་བཤད་ནས་ད་མི་ལ་ཕན་པ་བྱེད་ཡག་ཅིག་འོ་དེ་སྒྲུང་བྱས། ལྡེའུ་ཟེར་དུས་ང་རིག་པ་བཏང་ནས་ཚིག་གཅིག་གི་དོན་དག་ཆེན་པོ་སྟོན་མཁན། འོ་དེ་ལྡེའུ་གསུམ་གྱི་དེ་ཡང་འདི་ག་ས་འདི། ཆབ་སྲིད་པ་ག་དེ་བོན་སྒྲུང་ལྡེའུ་གསུམ་གྱིས་བསྐྱངས་ས་དེ་དག་ཏུ་བོན་སྒྲུང་དེ་ལྡེའུ་གསུམ་ཡང་རིག་གནས་ཁོངས་ལ་བརྩི་གི་ཡོད་རེད་ལབ། འོ་དེ་གཅིག་དེ་གི་དུས་དེ་བདུན་དེ་ལ་འོ་དེ་བདུན་ལ་སོགས་ཕག་ན་ག་ས་འདི་སྤུ་ལྡེ་གུང་ཡོད་དེ་སྤུ་ལྡེ་གུང་རྒྱལ་སོགས་དེ་བདུན་དེ་ལ་ག་ས་ལབ་པ་ཡིན་ན་ག་ས། དེ་རིག་གནས་ཁྲོད་བརྩི་གི་ཡོད་རེད་ལ། ད་དེ་གཞུག་དེ་ལ་ག་རེ་ཟེར་ལབ་ན་ཨེ་ཤོ་ལེ་ཕྱིན་པ་ཡིན་པ། ཨེ་ཤོ་ལེ་གི་བློན་པོ་སུ་རེད་ལབ་ལྷ་བུ་མགོ་དཀར་རེད་ལབ། ལྷ་བུ་མགོ་དཀར་དང་མཛངས་པའི་མི་བདུན་གྱི་ནང་ནས་གཉིས་པ་དེ་རེད་ལབ། ཁོས་མཛངས་པའི་ལས་ཀ་བྱས་ལ་ཞིང་ལ་དུར་ཁ་བརྩིས། ཉིན་གཅིག་གི་ནང་ལ་གླང་གོག་གཉིས་ཀྱིས་ཞིང་ཁ་ག་ཚོད་རྨོ་ཐུབ་ཀྱི་ཡོད་པ། དཔེར་ན་འབྲོག་པ་གཅིག་ལ་དཀའ་ངལ་འཕྲད་སོང་ན་རྒྱལ་པོ་ལ་བདེ་སྡུག་ཤོད་མཁན་ཆེད་དུ་པགས་པ་ཡར་ལ་རྩིས་ལེན་དགོས་ཡ། དེ་ནས་རི་མཐོན་པོའི་རྩ་ནས་ཆུ་མར་ལ་འཐེན་ཡོང་ནས་ཞིང་ཁར་ཕན་པའི་ལས་ཀ་བྱེད་ཡ། འོ་དེ་འདུག་འདི་ལ་ག་ས་འདི། ས་ལ་ལེགས་དྲུག་ས་ལ་ལེགས་འོ་རྒྱལ་པོ་དྲུག་འོ་དེའི་ཆེད་ལ་རྒྱལ་པོ་དྲུག་གི་མིང་དེ་སྤྱི་མིང་དེ་ལ་ས་ལ་ལེགས་དྲུག་ཟེར་བ་རེད་ལབ། ད་ནི་དེ་ལྷ་ཐོ་ཐོ་རི་གཉན་བཙན། ལྷ་ཐོ་ཐོ་རི་གཉན་བཙན་གནད་འགག་ཆེན་པོ་ཞེ་པོ་རེད། བོད་ཀྱི་རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་རེད་ལ། ལྷ་ཐོ་ཐོ་རི་གཉན་བཙན་མདོ་སྡེ་དཔལ་མགོན་ཕྱག་རྒྱ། དཔལ་མགོན་ཕྱག་རྒྱ། མདོ་སྡེ་དཔལ་མགོན་ཕྱག་རྒྱ་དང་ཟ་མ་ཏོག་ཁོ་རང་གི་ཕྱག་ལ་སོན། ཕྱག་ལ་སོན་པ་དེའི་དོན་དག་མ་ཤེས་པ་ཡིན་ན་ཡང་དཔེ་མི་རྩ་ཆེན་པོ་བརྩིས་ནས་མཆོད་པ་བྱས་ནས་ཕུལ། དེ་གཉིས་མིང་ལ་སྙིང་པོ་གསང་བ་བཏགས་ནས་བཞག་པ་རེད་ལ། དེ་ནས་རྒྱ་གར་ནས་སྐྱེས་པ་སྨན་པ་མཁས་པ། སྐྱེས་པ་སྨན་པ་བི་ཇི་ག་ཛེ་དང་བུད་མེད་སྨན་པ་བི་ལ་ག་ལྷ་མཛེས་གཉིས། བི་ལ་ལྷ་མཛེས་གཉིས་གདན་དྲངས་ནས་བོད་ལ་ནང་པ་སངས་རྒྱས་བསྟན་ཕེབས། ཕེབས་ནས་ནང་པ་སངས་རྒྱས་བསྟན་པ་དར། ནང་པ་སངས་རྒྱས་བསྟན་པ་ནང་མ་དང་པ་མར་དང་གོང་དང་པ་དང་གསོ་བ་རིག་པའི་བསྟན་པ། གསོ་བ་རིག་པའི་བསྟན་པ། སྨན་གྱི་བསྟན་པ། རིག་གནས་ཆེ་བ་ནི་གསོ་བ་རིག་པ། གསོ་བ་རིག་པ་དེ་ནས་དར་བ་རེད་ལ་རེད། བྱས་ཙང་ད་རྒྱལ་པོ་དཔེ་མི་སྲིད་ཀྱི་ཐུགས་མཉེས་ནས་རང་གི་བུ་མོ་ལྷ་དཔེ་མི་སྲིད་མཛེས་མ་ལྷ་ལྕམ་རིགས་ཀྱི་ཡིད་ཀྱི་གོ་ཆ་དེ་ཡང་རིགས་ཀྱི་རོལ་ཆ་དེ་ཡང་རྒྱ་གར་ནས་ཕེབས་པའི་སྨན་པ་བི་ཇི་ག་ཛེ་གི་བཙུན་མོ་ལ་ཕུལ། བཙུན་མོ་ཕུལ་ནས་ཁོ་གཉིས་ཀྱི་བར་ལ་སྲས་ཅིག་འཁྲུངས། སྲས་འཁྲུངས་ནས་སྲས་དེ་ཡང་སྨན་པ་ཆགས། སྨན་པ་ཆགས་ནས་སྨན་པ་དེ་སྨན་པ་དུང་གི་ཐོར་ཅོག་བ་ཅན་བོད་ཀྱི་སྨན་པ་དང་པོ་དེ་ཡིན་པ་རེད། དེ་ནས་དེ་བོད་དུ་མདོར་བསྡུ་བ་ཡིན་ན། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རིག་གནས་ཆེ་བ་ལྔ་ནས་གསོ་བ་རིག་པའི་བསྟན་པ་དེ་དཔེ་མི་སྲིད་རྒྱ་ཆེན་པོ་དར་བ་རེད། འདི་བར་དུ་ཕལ་ཆེར་མདོར་བསྡུས་ཅིག་བྱས་ནས་འདི་བར་དུ་བཞག་གི་ཡིན། བྱས་ཙང་ད་ཁ་སང་ངས་འདི་ཁ་ས་ཕ་གི་ལ། ཀློག་དེབ་ཁྲིད་པའི་སྐབས་ལ་འཛིན་ལས་སྤྲད་པའི་སྐབས་ཀློག་དེབ་མེད་པ་མང་པོ་འདུག་ཀློག་དེབ་མེད་མང་པོ་འདུག་ཀློག་དེབ་ཡོད་པ་གནང་རོགས་གནང་། བྱས་ཕ་གི་ནང་ལ་ཁ་སང་འདི་ནང་ལ་ཆེད་དུ་དེ་འདི་འདུག་ཆེད་དུ་ད་ལྟ་ང་གཅིག་མིང་ལབ་གི་མེད། རྗེས་མ་འཛིན་གྲྭ་ཚོང་རིག་ན་ཚོང་རིག་ཚན་རིག་ན་ཚན་རིག་སྡེ་ཚན་ལབ་གི་ཡིན། བྱས་ཙང་ཁྱེད་རང་ཚོ་འདི་ནང་ལ་གང་བྱས་ངེས་པར་དུ་ཀློག་དེབ་དེ་ངེས་པར་དུ་ཡོད་པ་གནང་རོགས་གནང་། ཀློག་དེབ་མེད་པ་ཡིན་ན་ད་ལྟ་ཕ་གི་ནང་ལ་ངས་ད་ལབ་ཡིན་པ་ས་ལ་ལེགས་དྲུག་བར་གྱི་ག་ས་འདི་ས་ལ་ལེགས་དྲུག་ཟེར་བ་རྒྱལ་པོ་དེ་ནི་མིང་ཡོད་རེད། དེ་ལ་སོགས་པ་དེ་ཀློག་དགོས། དེ་ནི་དེ་ཚང་མ་དཔེ་མི་སྲིད་ཡག་པོ་གསན་པའི་གི་རེ་བ་ཞུ་བ་དང་ཆབས་ཅིག